དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་བཤད་སྡེ་ཚན་ནང་ལོགས་ནས། དེ་ནས་ཁ་རྩང་ད་སྤྱིར་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་དུས་ཀྱི་དགོས་དམིགས་དེ་གནས་སྐབས་དང་མཐར་ཐུག་དོན་རྣམ་པ་གཉིས་ཀྱི་དོན། ད་གནས་སྐབས་མངོན་མཐོ་དང་མཐར་ཐུག་ངེས་ལེགས་ཀྱི་ཆེད་དུ་ཡིན་པ་བཤད། ད་དེ་ཚོ་ཡིན་དུས་དེའི་ནང་ནས་ད་ནི་གནས་སྐབས་ད་མངོན་མཐོ་གི་ཆེད་དུ་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་བཤད་པ་དང་ཉམས་སུ་ལེན་པ་དང་མངོན་སུམ་དུ་རྟོགས་པ་དེ་ག་དགོས་པ་མ་རེད་ཟེར་གྱི་ཡོད། ཡིན་ན་ཡང་མཐར་ཐུག་ངེས་ལེགས་ཀྱི་ཆེད་དུ་དེ་ནི་དེ་མ་བསྟན་ནས་རུང་གི་མ་རེད་ཟེར་བ་ས། ད་དེ་ནས་འཕྲོས་ཏེ། ཨོ་དེ་ནས་ད་བཤད་དེ་ར། ཨོ་རེད། ད་དེའི་ནང་ནས་དེའི་གི་སྔོན་དེ་ཉིད་ལ་ང་ཚོས་གྲུབ་མཐའ་སྨྲ་བ་འདོད་ཚུལ་བཤད་ནས་དེ་ནས་འཕྲོས་ཏེ་ད། གྲུབ་མཐའ་འདོད་པ་དེ་ཚོ་ལ་དེ་ནས་བལྟས་པ་ཡིན་ན་ཕན་ཐོགས་ཡོད་རེད། མང་པོ་བྲིས་བཞག་པ་ཡོད་རེད། ཡིན་ནའི་ཚང་མ་བདེན་པ་མ་རེད་ཟེར་བཤད་ས་དེ་ཉིད་ལ་ཁ་རྩང་ཚིག་གཅིག་འཁྲུག་བཅུག་འདུག་ངས་གཞན་དག་ད་ཅི་འདི་བཅུག་ད་བཅུག་ཤོག་རེད། ང་ལ་རོགས་པ་བྱེད་མཁན་ཧན་ཅི་མིན་གྱི་བཅུག་བཅུག་རོགས་ཅིག་ལབ་འདུག་ངས་བཅུག་ཏུ་ཡོད་རེད། དེ་ཅག་ཉན་ས་མ་སོང་འདུག་ཁ་ཚིག་གཅིག་ཉན་ཡིན། དེ་ནས་གཅིག་འཁྲུག་བཞག་ཚིག་གཅིག་ཙནྡྲ་གོ་མི་གི་དེ་ནས་གང་སར་མཁས་པ་ལས་གསུངས་ནས་རྩོད་འཆད་གཉིས་ལ་མ་ངེས་པར། འཆད་རྩོད་གཉིས་ལ་མ་ངེས་པར་སྲིད་སུ་མི་འཁྲུལ་རྩོམ་པ་དེ་ཡིན་ནས་ཟེར་བ་ཅིག་བྲིས་ཤོག་དེ་དངོས་གནས་བདེན་པ་ཡིན་ཟེར། ཁ་རྩང་ངས་རྗེ་རིན་པོ་ཆེའི་དེ་ནས་ཞིག་པ་དངོས་པོ་འདོད་པ་དེ་སྐད་ཆ་བཤད་དེ་ར། ཞིག་པ་དངོས་པོ་འདོད་པ་དེ་དེ་ནས་ད་ལྟ་མཁན་ཆེན་ཞི་བ་འཚོ་གི་ཚད་མའི་བསྡུས་ཆེན་ནང་ནས་དགག་ཡག་དེ་ཡང་དེ་ནས་ཞིག་པ་དངོས་པོ་སྐད་ཆ་རེད། དེ་ནས་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་ཆེན་གྱི་ནང་ལོགས་ནས་ལུང་12དང་རིགས་པ་12ཟེར་ལུང་རིགས་མི་འདྲ་བ་24གི་དགག་དེ་ཡག་དེ་ཞིག་པ་དངོས་པོ་རེད། ངས་ཞིག་པ་དངོས་པོ་ལབ་སོང་དུས་དེ་མ་ལབ་ནས་དེ་ནས་གཅིག་ཏུ་ཐ་སྙད་ཚད་གྲུབ་དེ་ལབ་བཞིན་འདུག་བ། ད་དེ་ཚིག་དེ་འཁྲུག་ཐོག་དང་དེ་གཅིག་གྱིས། དེ་ནས་ད་གཞན་དག་ཡང་མ་གསལ་བ་མང་པོ་ཞིག་ཡོད་ས་རེད། མཚམས་མཚམས་ངས་མགྱོགས་པོ་དྲང་མོ་བཤད་གི་ཡོད་རེད་ག་དེང་སང་ཡང་མགྱོགས་པོ་དྲང་མོ་བཤད་གི་ཡོད་རེད། ག་ལེ་ལྷོད་ལྷོད་བཤད་ན་ཡག་པོ་འདྲ་ཡོད་རེད། ད་ཡང་བསྐྱར་ཉན་དུས་ཕན་ཐོགས་འདྲ་ཡོད་རེད་དེ། དེ་ནས་ད་ད་ལྟ་མ་དངོས་གནས་ཐུག་ས་དེ་ད་ལྟ་མཚམས་སྦྱར་ཡ་དེ་རེད། དེ་ནས་མངོན་མཐོ་དང་ངེས་ལེགས་གཉིས་ཀྱི་གནས་སྐབས་སུ་ལ་ངེས་ལེགས་ལ་སྟོང་ཉིད་རྟོགས་པ་ཡོད་དགོས་རེད་ལབ། དེ་ནས་འཕྲོས་ཏེ་ང་ཚོས་ཉན་རང་གི་བདག་མེད་རྟོགས་ཚུལ་གྱི་སྐོར་དུ་ལབ་ཡིན་པ། ད་ཉན་རང་གི་བདག་མེད་རྟོགས་ཚུལ་གྱི་སྐོར་དེ་དེ་ནས་སྤྱིར་བཏང་ཁ་སང་དེ་ན་བསྡུས་བསྡུས་བཤད་རེད། དེ་ལས་རྒྱས་ཙམ་ཞིག་ད་ལྟ་དེ་ད་དེ་དུམ་བུ་སོ་དྲུག་རེད། ཡིན་གྱི་བོ་དེ་ལེགས་བཤད་མེ་ཏོག་གི་ཚོམ་བུ་ཟེར་ཡ་དེ་དུམ་བུ་སོ་དྲུག་ཞིག་རེད། དེའི་ནང་ལོགས་ལ་ཉན་རང་གི་བདག་མེད་རྟོགས་ཚུལ་ཟེར་བ་ཞིག་བྲིས་ཞུས་ཡོད་ལ་ཡིན་པ། ད་ཁ་སང་ཅིག་བཤད་རེད། ཅིག་དེ་ནས་ཅིག་བྲིས་བྲིས་ཞུས་ཡོད་རེད། དེ་དེ་ཚོ་ལ་རྗེས་མ་དེ་ནས་བལྟ་ཐུབ་ན་ཡག་པོ་ཡོད་ཀྱི་རེད་ཟེར་གྱི་འདུག་ཡིན་ན་ཡང་གསལ་པོ་བཟོས་ནས་ཤོད་དགོས་པ་ཞིག་ལ་དེ་ནས་སྤྱིར་དེ་ནས་ང་ཚོའི་མཐོང་སྣང་དེ་ཚོ་ལ་དེ་ནས་བདེན་པ་རང་ད་ཅག་མི་འདུག་བ། མཐོང་སྣང་དེ་ཚོ་ལ་སྤྱིར་བདེན་པ་ཡོད་མ་རེད། གང་ཡིན་ཟེར་ན། དབུ་མ་རྩ་བ་ནང་ནས་ཤེས་རབ། རྩ་བ་ཤེས་རབ་ནང་ནས་གསུང་ཡག་དེ་རེད། དེ་ནས་འདུས་བྱས་ཐམས་ཅད་བསླུ་བའི་ཆོས། དེ་ནི་དེ་ལྟར་བརྫུན་པ་ཡིན་ལབ་རེད། འདུས་བྱས་ཀྱི་དངོས་པོ་ཐམས་ཅད་བསླུ་ཆོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྫུན་པ་རེད། དེ་ཡིན་དུས་ངེས་པ་ཞིག་ཀྱང་ཡོད་མ་རེད། ཨ་ནི་སྤྱིར་བཏང་དེ་འདྲ་བསླུ་ཆོས་རེད། དེའི་ནང་ནས་ལྷག་པར་དུ་ད་ཕྱོགས་རིས་ཙམ་ཞིག་མཐོང་། ཕྱོགས་རིས་ཞེན་པའི་དབང་དུ་བཟུང་ནས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་ཟེར་ཡ་དེ་དེ་ལ་བརྟེན་ནས་བཤད་བསྡད་ཀྱི་ཡོད་རེད་བ། ཕྱོགས་རིས་ཞེན་པ་དང་ཕྱོགས་རིས་མཐོང་སྣང་ལ་བརྟེན་ནས་བཤད་བསྡད་ཀྱི་ཡོད་རེད། སྤྱིར་བཏང་དེ་འདྲ་རེད། ལྷག་པར་དུ་ང་རང་འདྲ་བོ་ཞིག་ཡིན་ན་ད་ང་འདོད་ཚུལ་དེ་རེད་ཟེར། དེ་ནས་ད་ལྟ་མི་ཕམ་པ་དང་རྙིང་མའི་མི་ཕམ་པ་དང་ད་ག་ནང་བཞིན་ས་སྐྱ་རྣམ་གསུམ་གྱི་གོ་རམས་པ་དང་རྗེ་ཐམས་ཅད་མཁྱེན་པ་འདྲ་བོ་དང་ད་དེ་ཚོའི་གི་མཐོང་སྣང་སྐོར་ཚོ་དེ་ཁ་རྩང་དེ་ལས་ཕྱོགས་ཙམ་བཤད་རྒྱུ་རེད། ད་ལྟ་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ནས་ཁ་ཤས་ཡོད་རེད། ཁ་ཤས་དེ་ཡོད་མ་རེད། ད་ཁྱེད་ཚོས་ཕལ་ཆེར་གཅིག་ཉན་ཡོང་ན་ཁ་ཤས་གོ་ཡོང་འགྲོ། དེའི་དགག་སྒྲུབ་ཡང་དེ་འདྲ་མང་པོ་ཞིག་གཅིག་དེ་ནང་ལོགས་བྲིས་ཤོག་རེད། འཇུག་འགྲེལ་དར་ལྕོག་གྲུབ་ཤིང་ལ་མཆན་བརྒྱབ་ཤོག་ར། ངས་དེ་གཅིག་པ་ཀྲོང་སི་གསང་བའི་གསང་བའི་ལྷག་སོང་། ངས་སྔོན་མ་ནས་བྲིས་རེད། འཇུག་འགྲེལ་དར་ལྕོག་གྲུབ་ཤིང་། དེའི་ནང་ལོགས་ལ་གཙོ་བོ་སྐམ་ཆེན་ཟེར་བྲིས་ཤོག་རེད། དེའི་ནང་ལོགས་ལ་དགག་སྒྲུབ་མང་པོ་ཞིག་བྲིས་ཤོག་རེད། དེ་ཡང་ཁ་ཤས་ད་དེའི་ནང་བྲིས་བཞག་རྒྱུ་དགག་སྒྲུབ་དེ་ཚོ་རྗེས་མ་མེད་པ་བཟོས་ནས་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ལ་ཚུར་བཀོད་རྒྱུ་ཡོད་པ་ཆགས་སོང་སྟེ། ཡིན་ན་ཡང་ད་དུང་དེའི་ནང་མང་པོ་ཞིག་ད་ལྟ་དེ་ནས་འཇུག་འགྲེལ་གྲུབ་ཤིང་གི་མཆན་ནང་ལོགས་ལ་ཡོད་རེད། དེ་རེད། ཨོ་དེ་འདྲ་ཞིག་མང་པོ་བྲིས་ཤོག་རེད། ད་ལྟ་ལེགས་བཤད་མེ་ཏོག་ཚོམ་བུ་ནང་ལ་ཁ་ཤས་ཡོད་རེད། དེ་ནང་ནས་གཅིག་ད་ཆ་དེ་ཉན་རང་གི་བདག་མེད་རྟོགས་ཚུལ་གྱི་སྐོར་དེ་རེད། དེ་འདྲ་ཞིག་བྲིས་ཡོད་རེད། ཁ་སང་བཤད་རེད་དེ། ཡིན་ན་ཡང་ད་དེ་ཚོ་ལ་ཡིད་ཆེས་ཡ་ད་ལྟ་གཅིག་ད་ང་བཤད་མཁན་ཡིན་དུས་ང་རང་གི་ཡིད་ལ་གནས་སྐབས་གང་ཤར་བ་དེ་ཁྱེད་ཚོ་ལ་བཤད་ཡ་ར། དེ་ཁྱེད་ཚོ་ཅིག་ཉན་ཡ་ར། དེའི་གི་བཤད་རེད་མ་གཏོགས་པ་གི་དངོས་གནས་བཤད་ན་དེ་ནི་དེ་ངས་བཤད་ཡ་དེ་བརྒྱ་ཆ་100་རེད་པས་ཟེར་ན་གི་མ་རེད། དེ་རེད། ད་ལྟ་ཞུ་ཡ་དེ་རེད། སྤྱིར་འདུས་བྱས་ཀྱི་ཆོས་ཐམས་ཅད་བསླུ་བའི་ཆོས་རེད། ཁོ་ཡིད་ཆེས་མེད་པ་རེད། ལྷག་པར་དུ་ང་འདྲ་བོ་ཞིག་གི་བསམ་བློ་བཏང་ཡ་དེ་ང་རང་དྲན་དྲན་གྱི་འདུག་བསམ་བློ་བཏང་སྟེ། དེ་ནས་ངས་བཤད་ཡ་དེ་དེ་ནས་ཕྱོགས་གཅིག་ནས་ད་དང་པོ་གི་གནས་སྐབས་ལ་ཁོ་རང་དེ་ནས་གཅིག་ཏུ་ཡོད་མ་རེད། རིག་པ་ཡོད་མ་རེད། ང་ལ་རིག་པ་ཡག་པོ་ཞིག་ཁྱོན་ནས་མེད། སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱོར་བྱུང་གི་རྒྱ་མཚོ་གཉིས་ཀ་ཡོད་མ་རེད། དེ་རེད། དངོས་ཡོད་གནས་ཚུལ་དེ་ཡོད་མ་རེད། དེའི་སྟེང་དེ་ཉིད་ལ་ཞེན་པ་སྤྲང་མོ་ཤོར་ཟེར་ར། ཞེན་ཁོག་སྤྲང་མོ་ཤོར་རེད་ས། དེ་ཡིན་དུས་དེ་ནས་ཁྱོན་ནས་ཐུབ་གི་མ་རེད། ངས་དྲན་གྱི་འདུག་ང་རང་ག་དེ་ག་ཅིག་དཔེ་ཆ་བཤད་སྟངས་གི་དེ་དང་། དེ་ནས་མི་ཁ་ཤས་མིག་ལ་ན་ཚ་རྒྱག་ར། མིག་ལ་ན་ཚ། མིག་ལ་ན་ཚ་ཕོག་འོང་དུས་མིག་དེ་གསལ་པོ་མེད་པ་སེ་མིག་ཀྱོག་ཀྱོག་ཆགས་འགྲོ་རོ། ཡོད་འགྲོ་རོ། དེ་དང་གཅིག་པ་གཅིག་རྐྱང་མཐོང་གི་འདུག་དེ་རེད། དང་པོ་ཁོ་རང་ཤེས་ཡོན་ཡོད་མ་རེད། མིག་མི་གསལ་བ་ནང་བཞིན་གསལ་པོ་མཐོང་གི་མ་རེད། དེའི་སྟེང་དེ་ཉིད་ལ་མིག་ཀྱོག་ཀྱོག་འགྲོ་ཡོད་སོང་བ་དེ་ག་དངོས་པོ་དེ་ཀྱོག་ཀྱོག་ཅིག་མཐོང་འགྲོ་གི་འདུག་བ། སྔས་མ་ཞིག་ལ་ས་མ་རྡོ་རྗེ་གདན་བོ་དྷི་ག་ཡ་ནས་སྐུ་ཞིག་བཞག་ཡིད་བཞིན་ནོར་བུ་གཙོ་བོ་ཟེར་ཡོད་རེད། གཅིག་དེ་ཡིན། ཀྱོག་ཀྱོག་ཆགས་བསྡད་དེ་འདུག་ངས་ཀྱོག་ཀྱོག་ཆགས་འདུག་ལབ་ཡིན། ཆགས་མི་འདུག་ལབ་འདུག་རྗེས་མ་ལྟ་ཡག་ཟེར་དུས་ང་རང་ཤེལ་མིག་ཀྱོག་ཀྱོག་ཆགས། དེའི་ག་སྐུ་ཀྱོག་ཀྱོག་ཆགས་སོང་ཀྱོག་མ་གཏོགས་སྐུ་ཁོ་རང་འགྲིག་ཟེར་དུས་ཀྱོག་ཀྱོག་ཏུ་ཆགས་མི་འདུག་དེ་ནས་ང་ཚོ་གད་མོ་ཤོར་ཤོར་རེད་ད། རྗེས་མ་ལ་ཆགས་མི་འདུག་གང་རེད་གསུངས་སོང་། ངས་སྐུ་མདུན་ནས་ཞུས་ཡིན། ཁྱོད་གང་ཆགས་སོང་སོང་། ཁོང་གསུངས་དུས་ང་ཅག་ཞེད་སྣང་ཚ་པོ་ཆགས་ས་རེད་དྲན་ཟེར་བ། དེ་ངས་དངོས་གནས་ཀྱོག་ཀྱོག་ཆགས་བསྡད་པ་མཐོང་གི་འདུག་དེ་རེད། གང་རེད་ཟེར་སོང་། རྗེས་མ་ང་མིག་ཤེལ་གི་རེད་འདུག་ཞུས་ཡིན། ཁོང་ནས་ཅིག་ཟེར་སོང་། འདི་འདྲ་གོན་ན་ད་ཀྱོག་ཀྱོག་མཐོང་དང་མཐོང་གསུངས་འདུག་དེ་འདྲ་བོ་ཆགས་ནས་དེ་ནས་དེ་དུས་གཙོ་བོ་ཤེས་རབ་མེད། གཅིག་ལ་ཤེས་རབ་མེད། གཉིས་པ་ལ་ཞེན་ཁོག་ཡོད་ཟེར་དུས་དེ་ནས་མི་གསལ་བ་ཀྱོག་ཀྱོག་མ་གཏོགས་ཁྱོན་ནས་མཐོང་གི་མ་རེད། མཐོང་ཚད་ཚང་མ་མཐོང་གི་མ་རེད། དེ་འདྲ་གི་སྐད་ཆ་འདྲ་བོ་གནས་ཚུལ་ཆགས་ཀྱི་ཡོད་རེད། འོ་ཡ། དེ་ནས་དེ་ཚོ་ཡིད་ལ་ཡག་པོ་ཞོག་ཅེས་ཞུ་ཡ་ཡིན། དེ་ཡིན་དུས་ད་ལ་ད་ཡང་ཧ་མི་གོ་མ་གཏོགས། སྔས་མ་ཞིག་ལ་ངས་གོ་སོང་། ཇི་ལྟར་ང་རྩོད་པ་རྒྱག་ས་ལ་འགྲོ་གོ་མ་གལ་སྲིད་ངས་རྩོད་པ་ཤེས་གོ་མ་གོ་ག་དེ་རེད། སྐབས་ཤིག་ལ་དེ་ནས་མ་དེ་ནས་ང་ཚོས་འདི་ཞབས་འཐེན་ས་རེད། དེ་རྩོད་པ་རྒྱག་གི་མི་འདུག་ཟེར། དེ་ཡིན་མིན་ལབ་ཟེར་ར། དེ་ནས་དེ་ཡིན་དུས་དེ་མཁན་པོ་དགོངས་པ་ཡིན་པས་ཟེར་ཟེར་འཕེན་འདུག་ཟེར། ད་ནོར་འཁྲུལ་ཆེ་ཤོས་རེད། དེ་ནས་ལོང་བས་ལོང་བ་ཁྲིད་ཐ་མ་གཡང་དུ་ལྷུང་ཟེར་རེད། དེ་དེ་རེད། ད་ལོང་བས་ལོང་བ་དང་ཁྲིད་ལས་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། དེ་འདྲ་ཡིད་ཆེས་ཟེར་ཡ་ཡོད་མ་རེད་ཟེར་བཤད་པ་ཡིན། དེ་ད་ཡིན་ན་ཡང་ད་གནས་སྐབས་ཀྱི་ད་ཆོས་ཐམས་ཅད་རྫུན་ཆོས་ཡིན་དུས་རྫུན་མ་རྫུན་མ་ལ་བརྟེན་ནས་ཅི་འགྲོ་ལ་ལོག་འགྲོ་ཅིག་བྱེད་བསྡད་ཀྱི་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་ཚོས་དེ་བཤད་བསྡད་དགོས་རེད། དེ་ཚོ་ཡིད་ལ་ཡག་པོ་ཞོག་ཅེར། དེ་ན་ནི་འདི་ད་ལྟ་ང་གི་ཕ་མ་དེ་ཚོ་མ་བཤད་ན་འགྲིག་ས་རེད། དེ་ཡང་འདི་སྒྲ་སྡུད་འཕྲུལ་འཁོར་ནང་བཅུག་ཤོག་དུས་འདི་ཉེན་ཁ་ཚ་བོ་སྤྲང་མོ་རེད་འདུག་དེ་ནས་ཁ་ཤས་གཅིག་ནས་གཅིག་ལ་སླེབས། གཅིག་ནས་གཅིག་ལ་སླེབས་འགྲོ་དུས་མཚམས་མཚམས་མ་སླེབས་ཚེ་ཁྱོན་ནས་མི་འདུག་ཁ་ཤས་ནས་བོད་ལ་རྒྱུགས་སོང་འདུག་ག་འདྲ་སེ་རྒྱུགས་འགྲོ་གི་ཡོད་གང་ཤེས། ངས་བཤད་བསྡད་པ་ཁ་ཤས་བོད་ལ་རྒྱུགས་སོང་འདུག་ཚུར་ལབ་གི་འདུག་ཨོ་དེ་འདྲ་ཟེར་ཏེ་འདི་ད་དུང་ལྷག་པར་དུ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ནས་ངས་དེ་ནས་ང་རང་གི་དངོས་ཡོད་གནས་ཚུལ་དེ་ཚོ་བཤད་འདོད་ཡོད། དེ་ཚོ་ཡིད་ལ་ཡག་པོ་བཞག་རོགས་གྱིས་ཟེར་ཏེ་བཤད། ད་དེ་ན་ནས་ཁ་སང་ང་ཚོ་ག་བ་བཞག་བཞག་རེད་ཟེར་དུས་དེ་ནས་ཉན་རང་གི་བདག་མེད་རྟོགས་ཚུལ་དེ་ད་ག་ཚོད་འཕྲོས་ནས་བཤད་རེད། ད་དེ་ན་བཤད་ན་འགྲིག་གི་རེད། མ་བཤད་ན་འགྲིག་གི་རེད། ཨོ་ཏག་ཏག་རེད། འདིའི་གི་སྐོར་དེ་གང་འདྲ་བཟོས་ཤོག་རེད་ཟེར་དུས། དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ཟེར་བ་ཞིག་འདུག་བ། ད་འདི་དེ་ནས་ངས་འབྲི་བའི་གནས་སྐབས་སུ་ལ་ད་རང་ལུགས་མ་གཏོགས་བཅུག་ནས་ཡོད་མ་རེད། དེ་རེད། རང་ལུགས་དེ་གཅིག་པུ་དེ་ནས་བཞག་བཞག་ད་དེ་བཞག་ཡག་དེ་ཡང་ཁ་ཤས་ཁ་ཤས་ནི་ངའི་ཚིག་རེད། ད་མང་ཆེ་བ་ནི་འཇུག་འགྲེལ་གྲུབ་ཆེན་ལ་སོགས་པ་གཞན་དག་གི་ཚིག་རེད། དེ་འདྲ་གི་ཚིག་རེད། དེ་ཚོ་ཚོ་བླངས། ད་དེ་ཡིན་དུས་རང་ལུགས་དེ་གོ་བདེ་བོ་འདྲ་ཟེར། གང་ཡིན་ཟེར་ན་འཇུག་འགྲེལ་གྲུབ་ཆེན་ལ་དཔེ་མི་སྲིད་ཀྱི་དགག་བཞག་མང་ཐག་ཆོད་ནས། དེ་ནས་རིགས་པ་དེ་ཚོ་ཁ་ཤས་འགྲོ་གི་འདུག་ལབ་འདུག་ཁ་ཤས་འགྲོ་གི་མི་འདུག་ལབ་འདུག་གང་ལྟར་དགག་བཞག་དང་ལུང་རིགས་མང་ཐག་ཆོད་ནས་དཔེ་མེད་མགོ་དེ་ནས་ཚུད་ཡག་མེད་པ་དེ་ནས་རྙོག་དྲ་ཚ་བོ་ཞིག་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེའི་ནང་ལོགས་ལ་དེ་ནས་རང་ལུགས་དེ་མ་གཏོགས་ཁྱོན་ནས་ཡོད་མ་རེད། དེ་རེད། ད་གཞན་ལ་དགག་སྒྲུབ་ཀྱི་སྐོར་དེ་དེ་ནས་བལྟས་ཚེ་ད་ང་རང་གི་མཐོང་སྣང་དྲན་བསྡད་པ་དེ་ཚོ་ད་ཅི་ཞུ་ཡག་དེ་རེད། ཁ་མང་ཆེ་འགའ་ཞིག་ནི་ཟེར་ན་མ་དེ་ཕལ་ཆེར་དེ་འཇུག་འགྲེལ་གྲུབ་ཆེན་གྱི་མཆན་ནང་ནས་ཡོད་ཡིན་ས་རེད། དེ་ནས་ཁ་ཤས་ཤིག་ནི་ད་ལྟ་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ལོགས་ལ་ཡོད་རེད། དེ་འདྲ་འདྲ་ཆགས་བསྡད་ཡོད་རེད། ཨོ་དེ་ཡིན་དུས་ད་ལྟ་འདིའི་ནང་ལ་ད་གཙོ་བོ་རང་ལུགས་དེ་ད་མ་ཁྱོད་ནོར་ལུགས་ཟེར་ནས་བྲིས་ཤོག་རེད། རང་ལུགས་དེ་ཚོ་ཡག་པོ་ཟེར་ནས་མ་གསལ་པོ་དགོས་ཀྱི་འདུག་བསམ་དེ་བྲིས་ཤོག་རེད། སྟབས་བདེ་བོ་དང་གོ་བདེ་བོ་ཡོང་ཡག་གི་ཆེད་དུ་བཟོས་རེད། ཨོ་དེ་རེད། དེ་འདྲ་ཡིན་པ་སོང་ཙང་འདི་ནང་ལོགས་ལ་དེ་ནས་སྤྱིར་ངེས་ལེགས་ལ་སྟོང་ཉིད་རྟོགས་པ་ཡོད་དགོས་རེད་ལབ་དུས་དེ་ནས་ཉན་རང་གི་སྟོང་ཉིད་རྟོགས་པ་ཡོད་མེད་ཀྱི་སྐོར་དེ་ཚོ་འཕྲོས་ནས་བཤད་ན་འགྲིག་གི་རེད། མ་བཤད་ན་འགྲིག་གི་རེད། གང་ལྟར་འཁོར་བ་ལས་ཐར་དགོས་ན་སྟོང་ཉིད་རྟོགས་པ་དེ་ངེས་པ་ཅན་དུ་དགོས་དགོས་ཡོད་རེད། དེ་རེད། ད་དེ་ནས་ཟེར་ནས་དེ་མ་བཞག་ནས་དེ་ནས་ཚང་བར་བསྟན་པ་ལ་ཟེར། ཁ་སང་དེ་ནས་འཇིག་རྟེན་འདས་རྟོག་ཀླུ་སྒྲུབ་ཀྱི་ལུང་དེ་ང་ཚོས་འཕངས་ཚར་ཙམ་ཟེར་ནས་དེ་ན་བཞག་བཞག་ཡིན་པ་དེ་རེད། ད་དེ་འདི་དེ་ཚང་ནས་ད་ད་རེས་ང་ཚོས་འདོན་ཡག་དེ་འདི་ནས་རེད། ཐེག་པ་ཆེན་པོའི་ཆོས་ཚུལ་དག་ཏུ་རྒྱས་པར་བཞུགས་པ། དེ་ནས་སྤྱིར་བཏང་ཐེག་པ་ཆུང་ངུ་གི་ནང་ལོགས་ལ་ཡང་སྟོང་ཉིད་བསྟན་པ་དེ་བརྒྱ་ཆ་100་ཐམ་པ་ཡོད་ད་ཡོད་འདུག་དེ་རེད། ཡིན་ཡོད་ད་ཡོད་འདུག་ཡིན་ན་ཡང་ད་དེ་ཏོག་ཙམ་ཅིག་ཁ་གསལ་མི་གསལ་འདྲ་བོ་དང་ད་ཞིབ་རྒྱས་ཀྱི་ཁྱད་པར་ཞིག་འདུག་བ། སྟོང་ཉིད་བསྟན་པ་ད་ལྟ་ཡོད་དོ། གང་ཡིན་ཟེར་ན་གཟུགས་ཐམས་ཅད་དབུ་བ་བསྡུས་པ་རེད་ཟེར་ནས་ཕུང་པོ་རྣམ་པ་ལྔ་དེ་ཚོ་ཐམས་ཅད་ཉན་ཐོས་ཀྱི་ཐེག་པ་གྲུབ་མཐའ་མདོ་ཡི་ནང་ལོགས་ལ་འདི་འདྲ་བཤད་འདུག་ཟེར། ཟླ་བ་གྲགས་པ་འཇུག་པ་རང་འགྲེལ་ནང་དེ་ཉིད་ལ་རིགས་པ་གསུམ་དང་ལུང་བདུན་གྱི་གནས་སྐབས་སུ་ལུང་གཅིག་ཏུ་འཕངས་འདུག་བ། དེ་རེད། ཐེག་པ་ཆེན་པོའི་གནས་སྐབས་སུ་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་བཤད་བསྡད་ཡ་དེ་དེ་རེད་བ། ད་ད་ག་རང་བཤད་བསྡད་ཀྱི་ཡོད་རེད་བ། དེ་ཡོད་འདུག་ཡིན་ནའི་ད་ཐེག་པ་ཆེན་པོའི་ནང་ལོགས་ལ་ད་ཞིབ་རྒྱས་དེ་ཞིག་ཡོད་རེད་གསུངས་རོགས། ད་དེ་ཏན་ཏན་བདེན་པ་རེད་འདུག་འདི་ཚོ་འཇུག་འགྲེལ་གྲུབ་ཆེན་གྱི་ཚིག་རེད་ད། ཐེག་པ་ཆེན་པོའི་ཆོས་ཚོགས་དག་ཏུ་རྒྱས་པར་བཞུགས་པས་ཟེར། ད་དེ་དཔེ་མི་སྲིད་གཞི་དང་ལམ་དང་གཏན་དུ་འབེབས་ཡག་གི་ཆ་ནས་བསམ་བློ་བཏང་བ་ན་གཞི་ལམ་འབྲས་བུ་དེ་སྣང་སྲིད་འཁོར་འདས་ཀྱི་ཆོས་ཡོངས་རྫོགས་ལ་དེ་ནི་སྦྱར་ནས་བཤད་ཡོད་རེད་བ། དེ་ཡིན། ད་ནི་དེ་ག་ནང་བཞིན་གཏན་ལ་འབེབས་བྱེད་ཀྱི་རིགས་པ་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་དཔེ་མི་སྲིད་ད་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་རྒྱས་པ་མང་པོ་ཞིག་གི་སྟེང་བབས་ར། དེའི་གི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡོངས་རྫོགས་འོག་ལ་བྲིས་ཞུས་ཡོད་དེ་རེད། ད་ང་ཚོ་མར་འགྲོ་དུས་ཐུག་ཡོང་ར། དེ་ཚོ་ད་ངོ་སྤྲོད་ཙམ་ཆ་ཚང་བྲིས་ཞུས་ཡོད་དེ་རེད། ཧན་འདྲ་ཟེར་ནས་རྒྱས་པ་བཤད་ཤོག་ར། འོ་དེ་དུས་དེ་ལྟ་བུ་བཞུགས་པས་དེ་ནི་རྒྱས་པར་བཞུགས་པ་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་སྣང་བའི་དབུ་མའི་ལམ་སྲོལ་དེ་ཟེར། ད་དབུ་མའི་ལམ་སྲོལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ནས་བཤད་ཡོད་དེ། ཡིན་ན་ཡང་ད་དེ་བཤད་བཞག་པ་དེ་ཚོ་རྒྱུན་སྲོལ་འདྲ་བོ་ཞིག་དགོས་འདུག་བ། དེ་ནས་དེའི་གི་རྒྱུན་སྲོལ་དགོས་འདུག་བ། དེའི་གི་བརྒྱུད་པའི་གི་སྲོལ་དེ་དང་པོ་ག་རེ་སྲིད་པ་རེད་ལབ་དུས། དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་སྲིད་པ་རེད་ཟེར། ད་དེ་བཤད་ས་ལ་ཐོག་ཏུ་ལམ་སྲོལ་ནས་དེ་དབུ་མ་པའི་ལམ་སྲོལ་ནས་དབུ་མ་རིན་ཆེན་སྒྲོན་མ་ལས། ཆོས་རྣམས་སྟོང་ཉིད་སྟོན་པས་ནི། དབུ་བསྟན་པའི་སྙིང་པོར་གྱུར་པ་ཉིད་ཟེར་དུས། ད་ལྟ་དབུ་མ་གི་དེ་ནས་ལུགས་སྲོལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡོངས་རྫོགས་ཀྱི་སྙིང་པོ་རེད་ཟེར་ལབ་འདུག་བ། བསྟན་པའི་སྙིང་པོར་གྱུར་པ་ཉིད་ཟེར་ཡ་འདི་བཤད་ཀྱི་གཙོ་བོ་རེད། བསྟན་པ་ཟེར་ཡ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། དེ་ཟབ་མོ་སྟོང་པ་ཉིད་བཤད་ཡ་འདི་བསྟན་པ་ཡོངས་རྫོགས་ཀྱི་སྙིང་པོ་རེད་ལབ་རེད། དེ་རེད་ད། ད་བསྟན་པ་ཡོངས་རྫོགས་ཀྱི་སྙིང་པོ་ཡིན་པའི་རྒྱུ་མཚན་གང་བཤད་རེད་ཟེར་དུས། ཆོས་རྣམས་སྟོང་ཉིད་སྟོན་པས་ནི་ཟེར། དེ་ན་རྒྱུ་མཚན་བཀོད་པ་ཞིག་དང་པོའི་ནང་ལོགས་ལ་གཅིག་འདུག་བ། འོ་དེའི་གི་སྟེང་ནས་རེད། ཆོས་རྣམས་སྟོང་ཉིད་སྟོན་པས་ནི། ཆོས་རྣམས་སྟོང་ཉིད་སྟོན་པས་ཟེར་གང་ཟེར་ན། ཆོས་རྣམས་ཟེར་ན་འདྲ། ཆོས་ཐམས་ཅད་ཟེར་ན་འདྲ། རྣམས་དང་ཐམས་ཅད་གཉིས་ད་ལྟ་འདིའི་གནས་སྐབས་སུ་ལ་གོ་བ་གཅིག་པ་རེད་འདུག་བ། དེ་ཡིན་དུས་དོན་དུ་ག་རེ་བཤད་ཡིན་གྱི་ཡོད་རེད་ཟེར་དུས། དེ་ནས་དཔེར་ན་དངོས་སྨྲ་བ་འོག་གྲུབ་མཐའ་སྨྲ་བ་གསུམ་དེ་ཉིད་ལ། དེ་ནས་སེམས་ཙམ་པས་སེམས་དེ་ནས་བདེན་པ་ལ་འདོད་པ་ལྟ་བུ་སེམས་བྱུང་ལ་བདེན་འཛིན་ཞིག་ཡོད་དུ་ཡོད་རེད་བ། ཆོས་ཐམས་ཅད་སྟོང་ཉིད་ལ་སྟོན་ཐུབ་པ་ཡོད་མ་རེད་དེ། ད་དེའི་ནང་ལ་དབུ་མ་གི་གཞུང་དེ་ཚོའི་ནང་ལོགས་ནས་དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་དེ་ནི་སྟོང་ཉིད་དུ་གཏན་ལ་དབབ་རེད་བ། འོ་དེའི་རྒྱུ་མཚན་དེ་རེད་ལབ་རེད། ཆོས་ནི་སྟོང་ཉིད་སྟོན་པས་ན་ཟེར་དུས། དབུ་མ་གི་གནས་སྐབས་སུ་ལ་མཐའ་བྲལ་ཟབ་མོ་སྟོང་པ་ཉིད་ད་རོ་གཅིག་མ་གཏོགས་པ་གི་རང་ལུགས་སུ་ཁས་ལེན་རྩ་བ་ནས་ཡོད་མ་རེད་ཟེར་ནས། ད་དེ་འོག་ནས་ང་ཚོས་སླེབས་ཡོང་གི་རེད་བ། དང་པོ་ར་དེ་སྟོན་པས་ན་སུ་བྱུང་བར་གྱུར་པ་ཉིད་ཟེར་དེ་རེད། དེ་དུས་ཀླུ་སྒྲུབ་ལས་ནི་འབྱུང་འདི་ལ་ཟེར་ཏེ། ད་འདིའི་གནས་སྐབས་སུ་ལ་ཆོས་རྣམས་སྟོང་ཉིད་སྟོན་པས་ནི་དབུ་མ་ལྟ་བ་མ་རེད། ད་བསྟན་པའི་སྙིང་པོར་གྱུར་པ་ཉིད་ཚིག་འདི་ག་བསྟན་ཡིན་གྱི། འདིའི་གི་ཚིག་དེ་གི་ད་ལྟ་དེ་ནི་འཇུག་འགྲེལ་གྲུབ་ཆེན་ནང་ལོགས་ནས་ཐ་སྙད་ཀུན་རྫོབ་ཙམ་དུ་རང་ལུགས་སུ་ཐལ་རང་གཉིས་པོ་ལ་ཡོད་མེད་ཀྱི་ཁྱད་པར་ཙམ་ཞིག་རེད་མ་གཏོགས་པ་གི། ཆོས་ཐམས་ཅད་ཟབ་མོ་སྟོང་པ་ཉིད་ཁས་ལེན་ཀུན་བྲལ་དང་མཐར་ཐུག་གཏན་ལ་འབེབས་ཡ་ལ། ཐལ་རང་གཉིས་པོ་གི་ད་ནི་མཁས་པ་དེ་ཚོ་མཁས་རབ་དེ་ཚོ་ལ་ཁྱད་པར་རྩ་བ་ནས་ཡོད་མ་རེད་གསུངས་བཤད་འདུག་ག། དེ་ཅི་དེ་ཡིན་པ་དེ་འདི་ནས་བསྟན་པ་རེད། དེ་རེད། མ་གཞི་གཞི་གཞུང་གཞི་བཟུང་ས་དེ་དེ་ནས་གཅིག་ཏུ་རེད་བ། ཀླུ་སྒྲུབ་ཀྱི་གཞུང་རེད་བ། ཀླུ་སྒྲུབ་ཀྱི་དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་བསྟན་ཏེ། སྟོང་ཉིད་སྤྲོས་བྲལ་དུ་གཏན་ལ་ཕབ་པ་ཡིན་པ་སོང་ཙང་། དེ་ལས་ཀྱི་ཡོང་བའི་གྲུབ་མཐའ་ནང་གསེས་དེ་སོགས་ཀྱི་ཡང་དེ་ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་འབེབས་དགོས་ཀྱི་རེད་མ་གཏོགས་པ་གི། དགེ་སློང་རྣམས་ཚང་རེ་སུ་རོགས་ཅེས་ཁ་ཤས་ཤིག་གིས་དེ་ནས་རང་རྒྱུད་པ་གི་མཐར་ཐུག་ལྟ་བ་རྟོགས་ཡོད་མ་རེད་ཟེར་ཅེས་བཤད་བསྡད་ཀྱི་འདུག། དེ་འདྲ་ཆགས་སོང་ན་ད་ཀླུ་སྒྲུབ་ལ་བརྒྱུད་པ་ལས་འཁྲུལ་སྦྱོང་འདྲ་བོ་ཞིག་ཆགས་ཀྱི་མ་རེད་བ། ཁའི་ཚིག་ཙམ་མ་གཏོགས་པ་དོན་ཆགས་ཀྱི་མ་རེད་བ། དེ་རེད། འོ་འདི་ན་ནི་ལེགས་ལྡན་འབྱེད་ཀྱིས་དངོས་སུ་གསུངས་འདུག། ཆོས་རྣམས་སྟོང་ཉིད་སྟོན་པས་ནི། བསྟན་པའི་སྙིང་པོར་གྱུར་པ་ཉིད། ཀླུ་སྒྲུབ་ལས་ནི་བཟུང་བ་འདི། ད་ག་བ་ནས་ང་ཚོའི་སྲོལ་འབྱེད་འདྲ་བོ་དེ་གང་སུ་རེད་ཟེར་དུས་འཕགས་པ་ཀླུ་སྒྲུབ་རེད། དེ་ལས་བཟུང་བ་རེད་ལབ་དེ་རེད། དེའི་གི་གསུང་དེ་དབུ་མ་གཞུང་དེ་ཚོ་ཐམས་ཅད་ཀྱི་ཟབ་གནད་བཤད་ཡོང་བ་ཡིན་ཟེར། ད་དབུ་མ་རིན་ཆེན་སྒྲོན་མ་ཟེར་དེ་ཡ་དེ་དཔེ་མེད་ཡག་པོ་ཞིག་མཐོང་སོང་། ཁྱད་མཚར་མཚམས་མཚམས་དེའི་གི་བག་ཆགས་ཟེར་ཡ་དེ་ལ་ཁྱད་མཚར་སྤྲང་མོ་ཞིག་ཡོད་ཟེར་བ། ཚང་མ་ད་བརྒྱ་ཆ་100་ཐམ་པ་ད་ངེས་ཀྱི་མ་རེད། དེ་ནས་གང་ཡིན་ཟེར་དུས་དེ་ནས་ད་ཐལ་རང་གི་དེ་རྣམ་གཞག་གི་སྐོར་དེ་ཉིད་ལ། རྟག་པར་དཔེ་ཁྲིད་ཟིན་མཁན་དེ་ཚོས་ཡང་དཔེ་བཤད་བསྡད་ཀྱི་རེད་ལ། ལྷག་པར་དུ་འཇུག་འགྲེལ་གྲུབ་ཆེན་གྱི་ནང་ལོགས་ནས་ཐར་ལྡོག་ནས་ཅིག་ལབ་བསྡད་ཀྱི་འདུག་བ། དབུ་མ་རྩ་བ་ཤེས་རབ་ཀྱི་དེ་ནས་ཐལ་རང་གི་དགག་སྒྲུབ་ཟེར་སྲིད་ཀྱི་བར་དུ་ཚུར་བཞག་ནས། ང་ཚོས་དེ་ལ་རྒྱལ་ཚབ་རིན་པོ་ཆེ་སྤྱི་སྒོ་མ་ཟེར་མིང་གནང་བཞག་ཡ་ཞིག་གི་དཔེ་མེད་འདན་མ་ག་ཚད་ཡོད་རུང་70་80་ཞིག་མེད་པས། ཅིག་མང་པོ་ཞིག་གི་རྙོག་དྲ་ཚ་བོ་སྤྲང་མོ་ཞིག་ཡོད། སུམ་སུག་སོང་རེད། གང་རེད་ད་ཏག་ཏག་དྲན་མ་སོང་། གང་ལྟར་དེ་ན་མང་པོ་ཞིག་ཡོད་བ། འཇུག་འགྲེལ་གྲུབ་ཆེན་ནང་ལོགས་ལ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དེ་ཐལ་རང་གི་གཞུང་དེ་ཚོ་གང་གང་ཞིག་ཞིག་གི་དེ་ནས་བསྟན་བཅོས་ནང་ནས་བསྟན་འགྱུར་ནང་ནས་ཀློག་བསྡད་ར། འདི་དབུ་མ་རིན་ཆེན་སྒྲོན་མེ་ཟེར་ཡ་ད་གོ་མྱོང་། དེ་ལ་དབུ་མ་དེ་ནས་མན་ངག་ཡོད་རེད་ཟེར་བ་གོ་མྱོང་། དེ་ངས་གཅིག་བལྟས་ཡིན་གཅིག་བལྟས་དེ་ནས་སྐབས་སུ་དེ་ད་འདི་འདྲ་བོ་ཞིག་ཟེར་ན་དཔེ་མེད་ཡག་པོ་འདུག་བསམ་སོང་དངོས་གནས། གང་ཡིན་ཟེར་དུས་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཡང་ཡིན་གསུངས་འདུག་ད་འདི་ལེགས་ལྡན་འབྱེད་འདི་དེ་ནི་ཕར་བལྟས་ན་ནི་ཏན་ཏན་ལེགས་ལྡན་འབྱེད་དངོས་གནས་དེ་ཡིན་པ་འདྲ་བོ་འདུག་ཡིན་ནའི་འབྲུག་པ་པདྨ་དཀར་པོ་ཆོས་སྲུང་བསྟན་པ་རྒྱས་པའི་ཉིན་བྱེད་ནང་ལ་དེ་ནི་དངོས་གནས་དེ་མ་རེད་ལབ་འདུག་ད་དེ་ཡིན་མིན་ཁོང་ལ་ཁོང་དྲང་མོ་མ་ད་ཅག་རྒྱུ་མཚན་བཀོད་བཞག་ཡ་ནི་མི་འདུག་ཁོ་དེ་རེད། ད་ཁ་ཤས་ཤིག་འགྲིག་འདུག་དེ་ཚོ་སོགས་ཅི་ནས་འགྲིག་གི་ཡོད་འགྲོ། སོགས་ཅི་ནས་འགྲིག་གི་མེད་འགྲོ། གང་ཡིན་གང་ཡིན་ཟེར་དུས་སོགས་ཅི་ནས་འགྲིག་གི་ཟེར་དུས་སྔ་ཚེ་དེ་དག་དེ་ནས་ལེགས་ལྡན་གྱི་སྔོན་ལ་སོང་འདུག་དེ། ཡིན་ན་ཡང་ད་ད་ལྟ་དེ་དཔེ་ཆ་དེ་ཏག་ཏག་ཞིག་དྲན་མ་སོང་། དེ་ཚུར་འགྱུར་འགྱུར་ཡོང་བའི་གི་དེ་ནས་འགྱུར་བཟང་ཟེར་ན་འདྲ། དེ་འདྲ་བརྩམས་བཟང་ཞིག་གི་ནང་ལོགས་ཡིན་ན་གཅིག་ནང་ལོགས་ལ་བྲིས་ཤིག་འདུག་དེ་ནས་སློབ་དཔོན་ལེགས་ལྡན་འབྱེད་དེ་སྒོམ་ཉམས་ལེན་ཟེར་ནས་རིག་འཛིན་གྱི་ས་ནས་གཅིག་ཐོབ་སོང་བ་རེད། དཔེ་མི་སྲིད་སྐུ་ཚེ་ཡུན་རིང་པོ་བཞུགས་པ་རེད་ཟེར་བ་ཞིག་བྲིས་ཀྱི་འདུག་བ། གལ་སྲིད་དེ་འདྲ་སྐུ་ཚེ་ཡུན་རིང་པོ་ཞིག་གྲུབ་སོང་ད་ནས་བཞུགས་ཡོད་པ་ཡིན་ན་དེ་ལེགས་ལྡན་འབྱེད་དེ་སུས་སུ་བསྡད་ཆོག་གི་རེད། སྐུ་ཚེ་རིང་ཟེར་བ་ཡིན་ན་དེ་བསྡད་ཆོག་གི་རེད་བ། དེ་རེད། དེ་ནས་ངས་ཤེས་པ་ཞིག་ལ་ད་ལྟ་དེ་འདྲ་ཚེ་རིང་པོ་དང་བསྡད་མ་རེད། དེ་ནས་པ་ཝང་རྣམ་ཚང་དེ་ནས་ཡོན་ཏན་ཕུན་ཚོགས་ཟེར་བའི་གྲྭ་རྒན་ཞིག་ཡོད་རེད། དེ་འཇམ་མགོན་སྐུ་ཕྲེང་གསུམ་གྱི་ས་འཛུགས་བཟོས་རེད། དེ་རེད། དཀར་གསལ་ཀོང་སྤྲུལ་གྱི་ས་འཛུགས་བཟོས་རེད། དེ་མཚམས་ང་ཚོ་བཤད་གྲྭ་རྒྱག་བསྡད་མཁན་འཇམ་མགོན་གྱི་དེའི་གི་ས་འཛུགས་བཟོས་རེད། ད་ལྟ་པཱ་ལགས་འཁྲབ་བསྡད་མཁན་གྱི་འཇམ་མགོན་དེའི་ས་འཛུགས་བཟོས་རེད། དེ་སྐུ་ཚེ་གསུམ་གྱི་ས་འཛུགས་བཟོས་རེད། དེ་རེད་ད། དེ་བཟོས་རེད། དེ་ཡིན་དུས་དེ་རེད། ཁོ་མང་པོ་དྲང་མོ་རེད་འགྲོ། ད་དཔེ་མི་ཁྱད་མཚར་དྲང་མོ་ཞིག་ཡོད་རེད། དེ་རེད། དཔེར་ན་ད་ལྟ་དེ་རྗེ་རིན་པོ་ཆེ་དེ་དེ་ནས་བཞི་པ་རོ་རྡུལ་ལ་སྐྲ་བཅད་རེད་བ། དེ་ནས་གཟུགས་སྙིང་པོ་ནི་བློ་བཟང་སྙིང་པོ་ནི་ཟེར་བཏགས་དེ་མཁན་དེ་ཀརྨ་པ་རོལ་པ་རྡོ་རྗེ་རེད་བ། དེ་རེད། ད་དེ་ཡིན་དུས་དེ་ནས་མར་འགྲོ་དུས་ད་ལྟ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མའི་གྲས་ལ་རྩིས་ཤིག་ཡོད་རེད། འགོས་ལོ་གཞོན་ནུ་དཔལ་དེ་རྩིས་ཤིག་ཡོད་རེད། དེ་རེད། ད་དེ་ད་ནི་བཞི་པ་རོ་རྡུལ་ནས་ལྔ་པ་དྲུག་པ་བདུན་པའི་གི་བླ་མ་རྩིས་ཡོད་རེད་ཕར་བལྟས་ན། ཡིན་ན་ཡང་ད་ལྟ་འགོས་ལོ་གི་དེབ་སྔོན་ནང་བལྟས་བསྡད་པའི་གནས་སྐབས་སུ་ལ་འགོས་ལོ་གཞོན་ནུ་དཔལ་གྱིས་རྗེ་ཙོང་ཁ་པ་བསྟེན་འདུག་བ། དེ་རེད། ཁོང་གཉིས་ཀྱི་མི་ཚེ་གཉིས་ཚེ་ལ་ག་ཚད་འགྲོ་རེད་ད། ཀརྨ་པ་བཞི་པ་ནས་ཟེར་ནས་བཞི་པ་ལྔ་པ་དྲུག་པ་བདུན་པ་སྐུ་ཕྲེང་བཞི་ཐམ་པ། མི་གཉིས་ཀྱི་མི་ཚེ་ལ་དེ་འདྲ་འགྲོ་གི་འདུག་བ། དེ་རེད། ངས་སྔས་མ་ཞིག་ལ་གོ་མྱོང་། ནེ་པ་ལ་ལ་མི་ཞིག་ལ་དེ་ནས་ཚེ་རིང་པོ་ཞིག་ཡོད་རེད་ཟེར། རྒས་པ་ཞིག་རྒྱལ་རབས་མང་པོའི་ལོ་རྒྱུས་བཤད་ཡ་ཡོད་རེད་ཟེར། ཡིན་ནའི་ཁོ་ལ་སྐྱེས་ཚེས་ཡོད་མ་རེད་ཟེར། དེ་ཡིན་དུས་འཛམ་བུ་གླིང་ཚེ་རིང་གྲས་ལ་བརྩི་གི་ཡོད་མ་རེད་ཟེར་བ་གོ་མྱོང་ཡོད། དེ་འདྲ་བོ་རེད་ཟེར་དུས་ཁོ་དེ་ཚེ་རིང་པོ་ལ་མང་པོ་བཤད་ཡ་འདུག་ལེགས་ལྡན་འབྱེད་དེ་འདྲ་ཚེ་རིང་པོ་མང་པོ་བཞུགས་ན་ཁོ་དེ་འདྲ་ཆགས་ཀྱི་རེད་བ། ད་དེ་འདྲའི་ཤག་ཤག་རེད། ད་དེ་ཡིན་དུས་ད་འདི་ཡོངས་གྲགས་ལ་དེ་ནས་ལེགས་ལྡན་འབྱེད་དངོས་གནས་དེ་རེད་ལབ་བསྡད་གོ་རེད་ད། གང་ཡིན་ཟེར་དུས་རྟོག་གེ་འབར་བ་ཟེར་བ་ཞིག་སྐད་གྲགས་ཆེན་པོ་ཞིག་ཡོད་རེད་བ། རྟོག་གེ་འབར་བ། དེའི་གི་རྟོག་གེ་འབར་བ་དེའི་གི་རྩ་བ་དངོས་གནས་དེ་ཉིད་ལ་དེ་ནས་དབུ་མ་སྙིང་པོ་ཟེར་བ་ཞིག་ཡོད་རེད། འགྲེལ་བ་དེ་ལ་རྟོག་གེ་འབར་བ་ལབ་རེད། དེ་རེད། ད་དེའི་བརྩམས་པ་པོ་དེ་སློབ་དཔོན་ལེགས་ལྡན་འབྱེད་རེད་ལབ་པ་རེད། དེ་ལབ་ཡིན་ན་དེའི་གི་རྟོག་གེ་འབར་བ་བརྩམས་མཁན་དེ་དང་དབུ་མ་རིན་ཆེན་སྒྲོན་མེ་གཉིས་བརྩམས་མཁན་དེ་100%ཐམ་པ་གཅིག་རེད་ཤག་དེ་རེད། ཁོ་རང་གིས་གང་བྲིས་འདུག་ཟེར་ན་ཁོ་བོས་བྲིས་པའི་རྟོག་གེ་འབར་བ་ལ་བལྟ་དགོས་རེད་ཟེར་ནས་མངོན་སུམ་དུ་བྲིས་ཤག་རེད། དེ་རེད། དེ་ནི་རྟོག་གེ་འབར་བ་དེ་ལེགས་ལྡན་འབྱེད་ཀྱི་མ་རེད། ད་དེ་ནི་རང་རྒྱུད་པ་གི་གཞུང་དཔེ་སྐད་གྲགས་ཆེན་པོ་རེད་ཟེར་ང་ཚོས་དུས་རྒྱུན་ལབ་བསྡད་ར། ད་ཡིན་ནའི་འབྲུག་པ་པད་དཀར་གྱིས་དེ་ལབ་དུས་དེ་ནི་དབུ་མ་རིན་ཆེན་སྒྲོན་མེ་ནང་ན་ཟླ་བ་གྲགས་པ་འདུག་དེའི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་ལེགས་ལྡན་འབྱེད་དངོས་གནས་དེ་རེད་མི་འདུག་དེ་ལེགས་ལྡན་འབྱེད་ཆུང་བ་ཞིག་ཡིན་ས་རེད་ཟེར་ད་ལྐོག་རེ་བཤད་རེད། ཆུང་བ་གཉིས་ཡོད་པའི་ལོ་རྒྱུས་སྐད་ཆ་མ་རེད། ད་ཁོང་གིས་ད་ག་ཚོད་ཕར་སྦྱར་འཇོག་རེད། ཐ་སྙད་སྦྱར་བཏགས་འཇོག་རེད་ཡིན་ས་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་རྟོག་གེ་འབར་བ་དེ་ཡང་དེ་ནི་སློབ་དཔོན་ལེགས་ལྡན་འབྱེད་ཆུང་ངུ་གི་གསུང་མ་གཏོགས་ཆེ་བའི་གསུང་ནི་ཡིན་ས་མ་རེད་ཟེར་དེ་འདྲ་ཞིག་བྲིས་ཤིག་ད་དེ་རེད། ད་ཡིན་ནའི་ང་ད་ལྟ་ཞིབ་འཇུག་ཏུ་བྱེད་ས་མ་སོང་མོད། ཟེར་ན་ཡང་གཅིག་དེ་འགྲིག་ཏུ་འགྲིག་ས་རེད་བསམ་བསམ་འགྲོ་གི་འདུག་གང་ཡིན་ཟེར་ན། དེ་ད་ལྟ་ཐར་མདོ་གི་ནང་ལོགས་ནས་ལེགས་ལྡན་འབྱེད་ཀྱིས་འདི་འདྲ་ལབ་དགོས་རེད་ཟེར་གསུང་ཁ་མང་པོ་ཞིག་འདུག་བ། དེ་གསུང་ཁ་མང་ཆེ་བ་དེ་བརྒྱ་ཆ་ད་མང་ཆེ་བ་དེ། དེ་ནས་གཅིག་དེ་ནང་ལོགས་ལ་ད་ལྟ་དེ་དབུ་མ་སྙིང་པོ་ནང་ལོགས་འདུག་ཁོ་རང་འགྲེལ་བ་རྟོག་གེ་འབར་བ་ནང་ལ་འདུག་རྩ་འགྲེལ་གཉིས་ཀ་ལ་འདུག་ཚིག་བཅད་ལུགས་དང་ཁྱད་པར་ཏོག་ཙམ་རེ་མ་གཏོགས་པའི་ཇི་མ་ཇི་བཞིན་དུ་འདུག་དེ་རེད། དེ་ཚོ་དེའི་ནང་དེ་ནས་ཏན་ཏན་དེའི་ནང་དེ་ནས་འདུག་དེ་ནས་ཡང་ན་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ད་ལྟ་ཤེས་རབ་སྒྲོན་མེའི་ནང་ལོགས་ལ་ཡོད་མེད་ཧ་གོ་མ་སོང་། དེ་གཅིག་བལྟ་དགོས་འདུག་དེ་གཅིག་དེ་ཚོའི་གི་ཚོང་བ་དེ་ཚོ་མེད་ན་ད་100%ཐམ་པ་སློབ་དཔོན་ཟླ་བ་གྲགས་པ་གི་དགག་པ་རྒྱག་ནས་ཐར་མདོ་ནང་དེ་གསུང་ཁ་ལ་བཀོད་བསྡད་ཡག་གི་ལེགས་ལྡན་འབྱེད་དེ་རྟོག་གེ་འབར་བ་བརྩམས་མཁན་དེ་རེད་འདུག་གོ་དེ་རེད། གང་ཞིག་ཏུ་ངས་ལུང་རེ་རེ་བཞིན་དུ་སྒྲིག་ཞུ་ཡོད་རེད། གསུང་ཁ་དེ་ཚོ་དེ་འདྲ་ཞིག་སྒྲིག་ཞུ་དེ་འདྲ་ཅིག་འདུག་འདུག་དེ་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་ནི་འདུག་ཨོ་ད་དེ་ཡིན་དུས་དེ་ནས་འདི་ནང་ལོགས་ལ་དེ་ད་འདི་དབུ་མ་རིན་ཆེན་སྒྲོན་མེ་འདི་ཚོ་མར་བསྒྱུར་ཡོང་མཁན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དེ་ནས་པཎྜི་ཏ་དེ་ཇོ་བོ་རྗེ་བཟོས། ལོ་ཙཱ་བ་དེ་དེ་ནས་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་བཟོས། ཁོ་ཚོ་བསྒྱུར་བསྒྱུར་ར་ཁོ་ཚོ་གི་རེད་ཟེར་ནས་བྲིས་འདུག་བ། དངོས་གནས་བཤད་པ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་ལ་བརྒྱུད་པ་ད་ལྟ་དངོས་གནས་ཁོ་རང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་སྦྱོང་ག་རེ་ལ་གཏོགས་དགོས་རེད་ཟེར་དུས་ཁོང་དངོས་གནས་གཏོགས་ཡག་དེ་རང་རྒྱུད་པ་ལ་གཏོགས་དགོས་རེད་ད། དེ་ནི་ཁོ་རང་གི་བླ་མ་མང་ཆེ་བ་དེ་རང་རྒྱུད་པའི་བླ་མ་རེད། དེ་རེད། ཡིན་ནའི་ཁོ་རང་ལྟ་བ་དེ་ཐལ་འགྱུར་བ་གི་ལྟ་བ་རྟོགས་ཡིན་ཟེར་ན། དེ་འདྲའི་ཟེར་ནི་རེད་མ་གཏོགས་བླ་མ་མང་ཆེ་བ་དེ་རང་རྒྱུད་པའི་བླ་མ་རེད། དེ་ཡིན་དུས་རང་རྒྱུད་པ་ལ་ཏན་ཏན་ཁོང་རྒྱུས་ཡོད་དགོས་པ་འདྲ་བོ་ཞིག་ཡོད་རེད། དེ་ན་སློབ་དཔོན་ཟླ་བ་གྲགས་པ་ཡིན་པ་གཞིར་བཞག་ཟེར་ནས་ཁོང་མ་བརྩམས་བཟང་དུ་འགྱུར་བཟང་ཚོ་བཀོད་ནས་ཚང་མ་བཟོས་ཀྱི་འདུག་དེ་ལ་ལྟ་དུས་ཡིན་དགོས་པ་འདྲ་བོ་འདུག་ཨོ་ད་དེ་ཡིན་དུས་ངས་བསམ་དུས་དེ་ནས་འདི་ལེགས་ལྡན་གྱི་དངོས་གནས་རེད་བསམ། ད་དེ་ཡིན་དུས། དེ་ནས་ལེགས་ལྡན་གྱི་ཏན་ཏན་ཡིན་དགོས་ས་རེད། གང་ཡིན་ཟེར་དུས་གལ་སྲིད་ཁོང་མེད་ན་ལེགས་ལྡན་གྱི་དགོངས་པ་ཡིན་ཟེར་བཤད་དགོས་ཀྱི་རེད་པ། ད་འདི་ནང་ནས་བཤད་ཡོད་མ་རེད། འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ཡིན། ཨཱརྱ་དེ་བའི་དགོངས་པ་ཡིན། ཟླ་བ་གྲགས་པའི་དགོངས་པ་ཡིན་ཟེར་བ་ཞིག་ཡོད་རེད་ད། འདི་དབུ་མ་རིན་ཆེན་སྒྲོན་མེ་གི་མགོ་གཞུག་དེ་ཉིད་ལ་སློབ་དཔོན་ལེགས་ལྡན་གྱིས་གལ་སྲིད་སློབ་དཔོན་ལེགས་ལྡན་གྱི་དངོས་གནས་དེ་ཁོ་མིན་པའི་དབང་དུ་བསམ་བློ་བཏང་ན། དབུ་མ་ཡོངས་རྫོགས་ཀྱི་དོན་གྱི་སྙིང་པོ་བསྡུ་ཡོང་གི་ཡོད་ལབ་པ་གནས་སྐབས་སུ་ལ་སློབ་དཔོན་ལེགས་ལྡན་གྱི་དགོངས་པ་ཡང་བསྡུ་ཡོང་གི་ཡོད་ལབ་དགོས་ཀྱི་རེད་པ། དེ་རེད། འདི་ལ་གཅིག་ཏུ་མང་པོ་ཞིག་ཡོད་རེད། ལེའུ་ཁ་ཤས་ཤིག་ཅན་ཞིག་ཡོད་རེད། དེ་རེད། དེ་ནི་ཁྱོན་ནས་མི་འདུག་ཁོ་རང་ལེགས་ལྡན་གྱི་ཡིན་པ་གཞིར་བཞག་ཟེར་ནས་བྲིས་ཀྱི་འདུག་དེ་རེད། དེ་ལྟ་དུས་ཕ་བསྟན་འཛིན་ཡིན་བསམ་བསམ་རེད་འདུག་ད་དེ་ཡིན་པའི་དབང་དུ་ད་ང་ད་ཡིན་གྱི་བཟོས་རེད། ད་ཡིན་གྱི་བཟོས་དུས་དེ་དབུ་མའི་དགོངས་པ་ཡོངས་རྫོགས་ཚང་གི་རེད་པ། ད་དེ་ནི་གཞུང་སུ་མུ་གི་དབུ་མ་དེ་ནི་ཀླུ་སྒྲུབ་དང་ཨཱརྱ་དེ་བ་དེ་ཚོ་ཡང་ཚང་། དེ་ནས་ཐལ་འགྱུར་བ་ཟླ་བ་གྲགས་པའི་དགོངས་པ་ཡང་ཚང་། རང་རྒྱུད་པ་ལེགས་ལྡན་འབྱེད་ཀྱི་དགོངས་པ་ཡང་ཚང་། དབུ་མ་ཡོངས་རྫོགས་ཀྱི་དགོངས་པ་སྙིང་པོ་ཚང་བ་ཞིག་དཔེ་མེད་ཡག་པོ་ཞིག་འདུག་འདི་འདྲ་བོ་རྩོད་ཟློག་གཞིར་བཞག་ཟེར་རྗེས་མ་བཤད་ཡག་ཟེར་ནས་ཡག་པོ་ཡོད་ས་རེད་བསམ་སྔོན་མ་གཅིག་དྲན་སོང་། དེ་བག་ཆགས་ཟེར་ཡ་དེ་དེ་རེད། དེ་རྗེས་མ་དྲི་བ་གནས་སྐབས་སུ་ལ་དེའི་གི་སྙིང་པོ་མང་ཆེ་བླངས་ཤག་རེད། དེ་རེད། ད་ཁ་ཤས་ཁ་ཤས་དེ་ལེན་ཡ་ཡོད་མ་རེད། དེ་འདི་དེ་ནས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་ཡག་པོ་ཞིག་བལྟས་ནས་དབུ་མ་རིན་ཆེན་སྒྲོན་མེ་ལ་གཅིག་བལྟས་ན་ཕལ་ཆེར་ཕལ་ཆེར་གོ་ས་ཡོད་བསམ་བསམ་འདྲ་བོ་ཞིག་དེ་འདྲའི་བཟོས་ཞུ་ཡོད་རེད། དེ་འདི་ད་ལྟ་འདི་ནང་ན་ངས་ལུང་དེ་སྤངས་རེད། ད་སློབ་མ་དག་ལ་དབུ་མ་སྙིང་པོ་དེ་བཤད་ཀྱི་ཡོད་ཟེར་ཏེ། ད་དེང་སང་སྐྱེ་བོ་ཕལ་ཆེར་ནས་ཟེར། ད་དབུ་མ་དེ་ཉིད་ལ་དགག་པ་མང་པོ་བརྒྱབ་བསྡད་ར། ཡིན་ཡོད་མིན་མེད་མིན་གྱི་ལྟ་བ་རེད་ཟེར། དེ་ནས་ཁོ་ཚོ་ཕ་ཡུལ་ནས་བློ་ལ་མ་སོང་ན་དགག་པ་མང་པོ་བརྒྱབ་བསྡད་དེ་སྐད་ཆ་བཤད་འདུག་རེད། དེང་སང་སྐྱེ་བོ་ཕལ་ཆེར་ནས་དབུ་མ་ཆད་ལས་ལྡང་བར་ཟེར། འདིའི་གི་དབུ་མ་ཆད་ཟེར་ཡ་གི་སྤྱི་བཏང་དེ་ནས་ཟབ་མོ་ལྟ་བ་གི་དབུ་མ་ལུགས་སྲོལ་དེ་ལ་ལབ་བསྡད་གི་རེད་མ་གཏོགས་པ་གི་ང་ཚོས་རང་སྟོང་གཞན་སྟོང་གི་ང་དབུ་མ་ཆེན་པོ་ཁོ་དབུ་མ་ཆེན་པོ་ཞིག་ལབ་བསྡད་གི་འདུག་དེ་འདྲ་སྐད་ཆ་མ་རེད། འདི་སེམས་མདོ་དབུ་སེམས་བཞི་གི་ཡ་གྱལ་དེ་ནས་དབུ་མ་ལུགས་སྲོལ་དེ་ལ་ལབ་འདུག་དབུ་མ་ཆད་ལས་ལྡང་བར་ཟེར། ཡིན་ན་ཡང་ལྡང་བར་བྱེད་ཀྱི་འདུག་ཟེར་དེ་གཞན་དག་གི་ཟེར་སྟངས་དེ་བཤད་ནས་ད་ཁོང་གི་ལྡང་ན་འགྲིག་གི་མ་རེད་ཟེར། དེ་རྒྱུ་མཚན་བཀོད་དགོས་ཡོད་རེད། སངས་རྒྱས་ཀུན་གྱི་ཡུལ་འདི་ནས་ཟེར་ཏེ་འདི་དེ་ནས་དུས་གསུམ་གྱི་སངས་རྒྱས་ཡོངས་རྫོགས་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས་ཀྱི་རེད་ཟེར། ང་ཚོ་ཤེས་སྲིད་མངོན་རྟོགས་རྒྱན་དེ་ཚོའི་ནང་ལོགས་ནས་དཔེ་བཤད་འདུག་གོ། བཤད་འདུག་གོ། འོ་དེའི་དོན་དག་རེད། སངས་རྒྱས་ཀུན་གྱི་ཡུལ་འདི་ནས་ཟེར། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་གཟིགས་པ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དེ་སྒྲིབ་བྲལ་མངོན་སུམ་དུ་བཤད་པ་དེ་སུ་རེད་ཟེར་ན་འཕགས་པ་ཀླུ་སྒྲུབ་ཀྱི་ལུགས་སྲོལ་དེ་རེད་ལབ་དགོས་རེད། དེ་རེད། ཡོ་ཡང་དེ་རེད། ཀླུ་སྒྲུབ་ཞལ་ལས་གསུངས་པས་ན་ཟེར། ཀླུ་སྒྲུབ་ལས་ཞལ་ལས་གསུངས། ཀླུ་སྒྲུབ་ཞལ་ལས་གསུངས་ན་འགྲིག་གི་ཡོད་རེད། དེ་རེད། གང་ཡིན་ཟེར་ན་ཕལ་པོ་ཆེ་གི་མདོ་དང་ལང་ཀར་གཤེགས་པའི་མདོ་མ་རེད་པས། མདོ་མང་པོ་ཞིག་གི་ནང་ལོགས་ནས་ལུང་དྲངས་ཡོད་རེད་གསུངས་ནས། དེ་ནས་ལུང་བསྟན་ཡོད་རེད་གསུངས་ནས་ཟླ་བ་གྲགས་པ་གི་རིགས་པ་རང་འགྲེལ་དེ་ཚོའི་ནང་ལོགས་ལུང་དྲངས་ཤིག་འདུག་བ། ཁོང་ལུང་འདྲེན་མང་པོ་ཟེར། གང་ཡིན་ཟེར་ན་ཟབ་མོ་སྟོང་པ་ཉིད་ཀྱི་དོན་མཐར་ཐུག་དེ་རྗེས་མ་བཤད་མཁན་གྱི་སུ་ཤིན་ཏུ་སོ་སྐྱེ་སུ་ཡོང་གི་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རང་གིས་འཕགས་པ་ཀླུ་སྒྲུབ་ཡོང་གི་རེད་ཟེར་ལུང་བསྟན་པ་འདྲ་དེ་རེད། དེ་དུས་ཁོང་གི་དགོངས་པ་དེ་ཇི་ལྟ་བ་བཞིན་དུ་བཤད་ཡ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོང་གི་བསྟན་པ་དེ་བཟུང་མཁན་བསྟན་པ་སྤེལ་མཁན་ཡོང་གི་ཟེར་ལུང་བསྟན་གི་རེད་མ་གཏོགས། གལ་སྲིད་བསྟན་པ་ཕྱིན་ཅི་ལོག་ཏུ་བསྒྱུར་མཁན་ཞིག་དང་གི་དེ་ནས་དགེ་མེད་སྡིག་མེད་ནག་པོ་ཁ་འཇམ་གྱི་ལྟ་བ་ཞིག་དངོས་གནས་ཀླུ་སྒྲུབ་ཀྱིས་བཤད་ཡ་ཡིན་ན་མ་འོངས་པ་ལ་ལྟ་བ་རྙིང་མ་དེ་འདྲ་ཞིག་ལྡོག་ཡོང་གི་རེད་ཟེར་རྙིང་མའི་གྲས་ལ་ལུང་བསྟན་གི་རེད་མ་གཏོགས་ལྟ་བ་ཡང་དག་གྲས་ལ་སངས་རྒྱས་ཀྱིས་ལུང་བསྟན་གི་མ་རེད་བ། སངས་རྒྱས་ནི་དུས་གསུམ་མཁྱེན་པ་རེད་བ། འོ་དེ་ཡིན་དུས་དེ་ནས་ཀླུ་སྒྲུབ་ཀྱི་གསུང་ཡ་དེ་སངས་རྒྱས་ཀྱི་དགོངས་པ་ཡིན་པ་ངེས་པ་རེད། གང་ཡིན་ཟེར་ན་སངས་རྒྱས་རང་གི་བསྟན་པའི་སྙིང་པོ་སྤེལ་བ་ཡིན་པ་ལ་ལུང་བསྟན་ཡོད་རེད་ལ། དེ་ཀླུ་སྒྲུབ་རང་གི་གསུང་རྒྱུ་རེད་བ་ཟེར་རེད། དེ་རེད། ད་ཀླུ་སྒྲུབ་ཀྱི་གསུང་ཡོད་མེད་ཐེ་ཚོམ་གྱི་སྐད་ཆ་མ་རེད། ད་དབུ་མ་གཞུང་མང་པོ་ཞིག་ཁོང་གིས་བྲིས་ཡོད་རེད། དེ་མ་གཞུང་གཅིག་ཙམ་གཉིས་ཙམ་བྲིས་གཅིག་ཙམ་བྲིས་ཡོད་ན་ད་འདི་རེད་མ་རེད་ཟེར་རྩོད་པ་རྒྱག་འདུག་གི་རེད། དེ་ཅིག་བྱས་བསྡད་ཀྱི་འདུག་བ། ཏོ་དེང་སང་འདྲ་མི་འདྲ་འདུག་དཔེར་ན་ང་ཚོས་ཚད་མ་ཞིག་ཡོད་པ་དེ་ཡང་དགེ་ལུགས་པ་དགེ་ལུགས་པ་རེད་ཟེར། ང་ཚོས་ལབ་དུས་ཞྭ་དམར་དེ་ནས་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གི་རེད་འདུག་ཟེར་ཚད་མ་གཅིག་འདུག་བ། དེ་འདྲ་བོ་ཞིག་ང་རེད་ཁོ་རེད་རེད་མ་རེད་ཟེར་ཅིག་བཤད་བསྡད་ཡ་འདྲ་མང་པོ་འདུག་བ། དེ་འདྲ་ཆགས་ཡ་ཡོད་རེད། དེ་ཡིན་ནའི་ཀླུ་སྒྲུབ་ཀྱི་དཔེ་བསྟན་བཅོས་མང་པོ་བརྩམས་པ་ཡིན་པ་སོང་ཙང་དེ་ལ་རྩོད་མེད་ཡོངས་གྲགས་རེད། དེ་ཞལ་ལས་གསུངས་པས་ན་འདི་ལ་སྡང་བར་ས་མ་རེད། གང་ཡིན་ཟེར་ན་དེ་ནས་དོན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་དུས་གསུམ་གྱི་གཤེགས་ཤོར་དེ་རེད་གསུངས་རེད། དེ་རེད། ད་འཕགས་ཡུལ་སྤྱི་ཡུམ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཟབ་མོ་སྟོང་པ་ཉིད་དེ། དེ་ནས་བཤད་མཁན་གང་ཟག་གི་ཆ་ནས་བསམ་བློ་བཏང་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྙིང་པོའི་དོན་ཟེར་ན་ཡང་འདྲ། བསྟན་པའི་སྙིང་པོ་བཤད་མཁན་ཁོ་རང་ལུང་གིས་བསྟན་པའི་གང་ཟག་འཕགས་པ་ཀླུ་སྒྲུབ་ལས་གསུངས་པ་རེད་སོ། དེའི་རྒྱུ་མཚན་ལ་བརྟེན་ནས་འདི་ལ་སྡང་བ་ཟེར་ན་ཡང་འདྲ་ཆོས་ལོག་རེད་ཟེར་ནས་ཕར་སྤངས་ན་འགྲིག་གི་ཡོད་མ་རེད་གསུངས་ཏེ་ཟེར་རེད། ཞེས་པ་ལྟར། སློབ་དཔོན་དེ་ནས་ཆེན་པོ་ཀླུ་སྒྲུབ་ཞབས་ཀྱིས་ལེགས་པར་གཟིགས་ནས་ལབ་འདུག་བ། དང་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ལེགས་པར་གཟིགས་པ་རེད་ལབ་འདུག་ད་འདི་ནང་ལོགས་ནས་ཤེས་དགོས་པ་ཞིག་ལ་གང་ཡོད་རེད་ཟེར་དུས། དེ་ནས་འདི་དེ་ནས་སློབ་དཔོན་ཀླུ་སྒྲུབ་ཞབས་ཀྱིས་དེ་དབུ་མ་ལུགས་སྲོལ་ལེགས་པར་གཟིགས་རེད་ཟེར་དུས། སྔར་སངས་རྒྱས་ཀྱི་བསྟན་པ་ནང་ལོགས་ལ་མེད་པ་ལ་རྗེས་ནས་གསར་དུ་བྱུང་བ། ང་ཚོས་སྤང་ལ་ཤེ་མོང་བྱས་པ་ནང་བཞིན་ཞིག་བསམ་བློ་རྩ་བ་ནས་གཏོང་ཡ་ཡོད་མ་རེད། དེ་རེད། འདི་ཁོང་གི་གསར་རྩོམ་ཟེར་བཟོ་ཞིག་ལ་རྩ་བ་ནས་བསམ་བློ་གཏོང་ཡ་ཡོད་མ་རེད། གང་ཡིན་གང་ཡིན་ཟེར་དུས་དེ་ནི་ད་ལྟ་ཁ་སང་གི་གོང་ནས་བཤད་ཚར་བ་རེད། སངས་རྒྱས་བཅོམ་ལྡན་འདས་རང་གི་མདོ་ནང་ནས་བཤད་རྒྱུ་རེད་བ། ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་ལ་ནི་ཡོད་རེད། གང་ཟེར་ན་ཁོང་གི་སློབ་མ་དེ་ཚོ་ལ་གསུངས་པ་རེད། དེ་རེད། དཔེར་ན་ང་ཚོས་ཐེག་པ་ཆེན་པོའི་གི་མདོ་དེ་ནས་ཏིང་འཛིན་རྒྱལ་པོའི་མདོ་འདྲ་བོ་བསམ་བློ་བཏང་བ་ཡིན་ནའི་སྐབས་དེའི་གནས་སྐབས་སུ་ལ་རཱ་ཇ་གིར་ཧི་གི་མ་ཞབས་ད་ལྟ་རཱ་ཇ་གིར་ཧི་ཟེར་གི་ཆུ་དྲུང་གི་ཀུན་དགའ་ར་བ་ཟེར་འདུལ་བ་ནས་སླེབས་ཏེ་ཆུ་ཚ་བོ་ཡོད་ས་དེ་ན་བསྡད་བསྡད་མཁན་ཟླ་འོད་གཞོན་ནུ་ཟེར་ཡ་དེ་ལ་བཤད་ར། ཁོ་ཁྱིམ་པ་ཞིག་རེད། རབ་བྱུང་ཅང་མ་རེད། ཁྱིམ་པ་ཞིག་རེད། དུད་ཚང་ཕྱུག་པོ་ཞིག་གི་ཁོ་མགོ་ལ་བཏང་མཁན་ཡིན་ཟེར་ནའི་འདྲ། ཁོ་རང་ཨ་ཕ་དེ་རེད་འདུག་བ། ཁོ་ལ་བཤད་རྒྱུ་རེད། འོ་དེ་བཤད་པ་ན་ད་དེ་ཚོ་ལ་ཁོང་སྐྱོར་ནས་དེ་ནས་ཐེག་པ་ཆེན་པོའི་གཞུང་མང་པོ་ཞིག་བཤད་བསྡད་གི་ཡོད་ར། འོ་དེ་ཡིན་དུས་སངས་རྒྱས་ཞལ་བཞུགས་དུས་ནས་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཐམས་ཅད་ཚུར་ཁྱབ་བརྡལ་ལ་ཡོང་མི་ཡོང་འདྲ་བོ་ཞིག་ཡོད་ར། དེ་ཁྱབ་བརྡལ་ལ་ཚུར་བཏང་ནས་འཇིག་རྟེན་གྱི་ཁམས་སུ་རྒྱས་སྤྲོས་ཟེར་ཡག་དེ་འཕགས་པ་ཀླུ་སྒྲུབ་ཀྱིས་བཟོས་ར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་ཚུར་ལེགས་པར་བསྲེས་ནས་བསྲེས་ནས་དེ་ལབ་པ་རེད། དེ་རེད། དེ་འདྲའི་རེད་གསུང་བ་ཐ་སྙད་ཟེར་དེ་འདྲ་རེད་གསུང་བ་མང་པོ་ཡོད་རེད། དཔེར་ན་ད་ལྟ་ང་ཚོས་ནཱ་རོ་ཆོས་དྲུག་ལབ་ར། ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་ཟེར་དེ་ཡག་ག་གཏུམ་མོ་དང་སྒྱུ་ལུས་དང་འོད་གསལ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཡན་ཆོད་ལ་མེད་རེད་པས་ཟེར་ནས་ག་བ་ཡིན་གྱི་རེད། སངས་རྒྱས་ཀྱི་དེ་ནས་སྤྱིར་མདོ་རྒྱུད་དང་ལྷག་ཏུ་དེ་ནས་བླ་མེད་ཀྱི་རྒྱུད་སྡེ་ཡོངས་རྫོགས་ཀྱི་དེ་དེ་ནས་མཚན་བཅས་ཀྱི་རྫོགས་རིམ་རེད་བ། ཡོད་ཡོད་ཁ་རེད། དེ་རེད། ཡིན་ན་ཡང་དེ་འཇིག་རྟེན་གྱི་ཁམས་སུ་ཚུར་དེ་ནས་ལེགས་པར་བསྲེས་ནས་སོ་དུས་ཟིན་ནས་ལེགས་པར་སོར་ལེགས་པར་བསྲེས་ནས་མན་ངག་ཉམས་ལེན་མན་ངག་ཡོད་པ་ཙམ་དུ་མ་ཚད་ཀྱི་ལག་ལེན་དེ་ནས་དང་མྱོང་ཁྲིད་དང་བཅས་པ་ཟིན་ནས་བཤད་མཁན་དེ་ནཱ་རོ་པ་ཆགས་པ་རེད་བ། དེའི་ལབ་རེད། དངོས་གནས་ནཱ་རོ་པ་ཕེབས་པའི་གནས་སྐབས་སུ་ལ་རྒྱ་གར་དབུས་ཀྱི་བསྟན་པ་ནུབ་ཡག་ལ་ཡུན་རིང་པོ་ཡོད་མ་རེད་ད། རྒྱ་གར་དབུས་ཀྱི་བསྟན་པ་ནུབ་ཡག་ལ་ཡུན་རིང་པོ་ཡོད་མ་རེད། གང་ཡིན་ཟེར་ན་ཁོང་མར་པ་ལོ་ཙཱའི་སློབ་མ་རེད་ཨ། མར་པ་ལོ་ཙཱའི་བླ་མ་རེད། སློབ་མ་ཟེར་མར་པ་ལོ་ཙཱའི་བླ་མ་རེད་བ། དེ་རེད། རྒྱ་གར་དབུས་ཀྱི་བསྟན་པ་ནུབ་འགྲོ་བའི་གནས་སྐབས་སུ་ལ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དུས་ནུབ་རོ་ནུབ་རོ། ཁོང་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དེ་བི་ཀྲ་མ་ཤི་ལ་གི་དེ་ནས་སློབ་དཔོན་ཐ་མ་དེ་བཟོས་ནས་དེ་ཁ་ཆེ་གཏོར་དུས་དེ་ཚུར་བྲོས་ནས་བོད་ལ་ཕེབས་རོ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གདན་འདྲེན་ཞུས་བསྡད་མཁན་དེ་ཁྲོ་བོ་ལོ་ཙཱ་བ་ཟམ་པ་པ་ར། ཁྲོ་བོ་ལོ་ཙཱ་བ་ཟམ་པ་པ་འགྲོ་ཐུབ་པའི་གནས་སྐབས་སུ་ཀརྨ་པཀྵིའི་དུས་ཚོད་རེད། དེ་རེད་ད། ཀརྨ་པཀྵིའི་དུས་ཚོད་ཟེར་དེ་ཡིན་པའི་གནས་སྐབས་སུ་ལ་དེ་མར་པ་ལོ་ཙཱ་དང་དེ་གཉིས་བར་ཐག་ལ་ཐག་རིང་པོ་ཞིག་ཡོད་མ་རེད་བ། དེ་རེད་ད། ཡོད་ཡོད་ཀྱི་ངས་ཏག་ཏག་འགྲིག་ས་མ་ཡིན་དུ་ལོ་100་ཡས་མས་ཙམ་ཡོད་འགྲོ། དེ་ཡན་ཆོད་ལ་མི་འདུག་བ། བསྟན་པའི་ལྟས་སུ་ཐོག་ཚར་རེད། དེ་རེད། ཡིན་ན་ཡང་ནཱ་རོ་པའི་ཆོས་དྲུག་ལབ་གི་འདུག་དེ་ཡན་ཆོད་ལ་སངས་རྒྱས་ཀྱི་བསྟན་པ་ལོ་སྟོང་ཕྲག་ཟེར་ནས་གནས་ཚར་འཇོག་གི་སྐད་ཆ་རེད་བ། དེ་རེད། གནས་ཚར་འཇོག་སྐད་ཆ་རེད་དེ། དེའི་སྐབས་སུ་ནི་ཡོད་རེད་དེ། ཡིན་ན་ཡང་ད་འཇིག་རྟེན་གྱི་ཁམས་སུ་ཁྱབ་བརྡལ་ལ་ཕར་གཙོར་འདོན་ཟེར་གཙོར་འདོན་དུ་ཟེར་ནས་བཤད་མཁན་དེ་ནཱ་རོ་པ་བཤད་དུས་དུ་ནཱ་རོའི་ཆོས་དྲུག་ཟེར། དེ་ཁོང་རང་གིས་བཟོས་བཞག་ཆོག་འགྲོ། མིང་ཁོ་རང་ལ་ནཱ་རོ་པའི་ཆོས་དྲུག་ལབ་རེད། དེ་རེད། སངས་རྒྱས་བསྟན་པ་ནང་ན་ཡོད་ས་མ་རེད་བསམ་བསམ་འདྲ་བོ་ཞིག་ཐ་སྙད་བཏགས་ས་འདུག་ཨོ་ད་འདུག་ཨ། དེ་ནི་གཅིག་པ་གཅིག་རྐྱང་རེད། འདི་ཡང་ཡོད་རེད། གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་དོན་དང་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཚོ་ཐམས་ཅད་སྔ་མོ་ནས་ཡོད་རེད་དེ། ཡིན་ནའི་འཇིག་རྟེན་སྒང་ལ་ཁྱབ་ཆེན་པོ་ཟེར་ནས་ཚུར་དུ་མངོན་གསལ་ཟེར་མཁན་དེ་འཕགས་པ་ཀླུ་སྒྲུབ་རེད་བ། དེ་ཡིན་དུས་དེའི་གི་སོགས་ལེགས་པར་ཟིན་ནས་ཟེར་དེ་ལབ་རེད། དེ་རེད། ད་དེ་རེད། ད་འདི་གི་དེ་ནས་ད་དབུ་མ་དེ་ལ་ར། ད་དབུ་མ་པ་ལ་ནང་གསེས་དབྱེ་བ་ག་ཚོད་ཡོད་མེད་ད་དེ་ཤེས་དགོས་ཡོད་རེད། སོགས་ལེགས་པར་ཟིན་ནས་ཟེར། སོགས་ཀྱི་ལེགས་པར་ཟིན་ཚར་བའི་རྗེས་ཐོག་ལ་ཅིག་མ་འདྲ་བ་མ་འདྲ་བ་མང་པོ་ཞིག་ཆགས་འགྲོ་བ་དེ་ད་དངོས་པོའི་གནས་ཚུལ་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་སུ་ཕེབས། དེ་ནས་ཐུན་མོང་གི་སྣང་ངོ་དེ་ཉིད་ལ་འདུལ་བ་ལ་སོགས་པ་ཐམས་ཅད་གསུངས་ཚར་བའི་རྗེས་ཐོག་ལ་ག་རེ་ཟེར་རེད། རྩ་བ་སྡེ་བཞི་བྱིས་པ་18་ཟེར་བ་བྱས་རེད། དེ་རེད། བྱས་འགྲོ་འདུག་བ། ཁོ་ཚོ་དམག་འཁྲུག་ཐག་འཇུག་རྒྱབ་རེད། དེ་རེད་ད། ད་ག་ནང་བཞིན་ང་ཚོ་བོད་ལ་བསམ་བློ་བཏང་བ་ཡིན་ན་མར་པ་ལོ་ཙཱ་ཕེབས། མར་པ་ལོ་ཙཱ་ནས་ཁ་ཏེ་ཁོང་ད་ནས་གདམས་ངག་ཏུ་བཤད་ཡོང་དུས་དེ་ལ་བཤད་སྒྲུབ་གཉིས་གསུངས་འགྲོ་བ། བཤད་པ་གཙོ་བོ་དེ་དེ་ནས་རྔོག་པ་གིས་གསུངས། སྒྲུབ་པ་གཙོ་བོ་དེ་རྗེ་བཙུན་མི་ལ་རས་པས་གསུངས་ནས་མར་ཡོང་འགྲོ་བ། དེ་འདྲ་ཟེར་ནས་བྱས་ཡོང་རེད། ད་དེ་ནས་མར་སོང་དུས་དེ་ནས་མི་ལ་རས་པ་གི་སློབ་མ་དེ་ཚོ་མང་ཆེ་ཚེ་བློས་བཏང་གི་དེ་རེད། ད་དྭགས་པོ་ནས་གཅིག་དྲན་ཡོང་བྱས་ཡོང་པའི་གནས་སྐབས་སུ་ལ་དེ་ནས་ཆེ་བཞི་ཟེར་ཡ་དེ་བྱས་འགྲོ་བ། དེ་ནས་སོང་དུས་ཕག་གྲུ་རྡོ་རྗེ་རྒྱལ་པོ་ལ་ཆུང་བརྒྱད་ཟེར་ཡ་དེ་བྱས་ནས། ད་དེ་ཚོ་ད་དུང་དེའི་ནང་དེ་ཉིད་ལ་དེ་ནས་གནས་མདོ་བཀའ་བརྒྱུད་དང་ཟུར་མང་བཀའ་བརྒྱུད་དེ་ཚོ་ཀམ་ཚང་གི་ཡན་ལག་ཟེར་ནས་གཅིག་བརྩིས་པའི་གནས་སྐབས་སུ་ལ་ཁོ་མང་པོ་མང་པོ་ཆགས་སོང་འགྲོ་བ་དང་། དེ་འདྲ་སེ་བྱས་འགྲོ་གི་འདུག་བ། དེ་འགྲོ་སྟངས་ཤིག་རེད་འདུག་བ། དེ་ཡིན་དུས་འཕགས་པ་ཀླུ་སྒྲུབ་ཀྱིས་སོར་ཆུད་པ་དེ་ཉིད་ལ་ཡང་ནང་གསེས་སུ་དབྱེ་བ་དེ་འདྲ་ཞིག་ཕྱེས་པ་རེད། དེ་རེད། ད་འདིའི་ནང་གསེས་ཀྱི་དབྱེ་བ་ཟེར་ཡ་དེ་ཉིད་ལ་དེ་ནི་གཞུང་ཆེན་མོའི་དབུ་མ་ཟེར་བ་ཞིག་དང་། དབུ་མ་རང་རྒྱུད་པ་ཟེར་བ་ཞིག་དང་། དབུ་མ་ཐལ་འགྱུར་བ་ཟེར་བ་ཞིག་གི་དེ་འདྲ་ཞིག་གི་དེ་ནི་དབུ་མ་ནང་གསེས་ད་གསུམ་ཡོད་པ་དེ་ད་ཡོངས་གྲགས་རེད། དེ་ཡོངས་སུ་གྲགས་པ་རེད། དེ་འདི་དབུ་མ་ཐལ་འགྱུར་པ་ལ་གཅིག་མ་གཏོགས་མེད་ཟེར་རེད། དེ་ནས་དབུ་མ་རང་རྒྱུད་པ་ལ་དེ་ནས་ད་དབྱེ་བ་ག་ཚད་ཡོད་རེད་ཟེར་ཡ་དེ་རེད་ད། དེ་ད་ལྟ་ཐལ་འགྱུར་པ་ལ་དབྱེ་བ་གཅིག་མ་གཏོགས་བཤད་ཡ་མེད་རེད་ད། རང་རྒྱུད་པ་ཟེར་ཡ་དེ་དེ་རེད་ད། ད་དེ་ཟེར་དུས་དེ་ནས་རང་རྒྱུད་པ་དེ་ལ་དེ་ནས་ད་ང་ཚོ་བཀའ་བརྒྱུད་པ་གཞུང་གཞན་དག་ན་ནི་ཅང་མཐོང་མྱོང་མེད། དེ་ནས་ད་ལྟ་འབའ་རོམ་དར་མ་དབང་ཕྱུག་ཟེར་བ་ཞིག་ཡོད་རེད། འབའ་རོམ་བཀའ་བརྒྱུད་ཀྱི་ད་བླ་མ་ཐོག་མ་དེ་རེད། དྭགས་པོ་རིན་པོ་ཆེ་དེ་ནི་ཞབས་ཕྱི་རེད། ཞབས་ཕྱི། ད་ལྟ་དེ་ནས་དཔེར་ན་རྒྱལ་ཚབ་རིན་པོ་ཆེ་སུ་བུ་གཡུལ་རྒྱལ་འདྲ་པོ་ཡིན་ས་རེད། ཁོ་ག་དུས་ཡིན་ན་དེ་སྐབས་དེ་གནས་སྐབས་སུ་ལ་ཁམས་པ་དེ་ཚོ་མ་རབས་དྲང་མོ་འདུག་ཡ་འདུག་གང་ཡིན་ཟེར་ན་ད་དྭགས་པོ་རིན་པོ་ཆེ་དབང་ཞིག་གནང་ཁམས་པ་དེ་ཚོ་ཚོབ་བརྒྱབ་ནས་བླ་མ་བརྫིས་ནས་བལྟས་ཙམ་པས་ནས་བསད་ཀྱི་འདུག་གཏོར་རྫུན་དོན་དག་ལ། གཏོར་མི་ཟིན་དོན་དག་ལ་འཚང་ཁ་བརྒྱབ་འདུག་བ། དེ་ཀྱང་དེའི་གནས་སྐབས་སུ་ལ་དར་མ་བམ་སོགས་ཀྱིས་དེ་ནས་དྭགས་པོ་རིན་པོ་ཆེ་འཁོར་ནས་རྒྱུགས་སོང་འདུག་བ། སྐུ་སྲོག་ལ་ཐེངས་གཅིག་དེ་དུས་སྐྱོབ་རེད། ད་ག་འདྲ་ཡོད་རེད་ཁམས་པ་ལ། མ་དབང་གནང་འདུག་གཏོར་རྫུན་དོན་དག་ལ་ཚོབ་བརྒྱབ་ནས་བླ་མ་བལྟས་ཚུལ་མེད་ནས་བསད་ཤག་རེད། དེ་འདྲ་ཟེར་ནས་ཞབས་སུ་རྒྱག་ནས་རྒྱུགས་སྡོད་མཁན་ཞིག་འདུག་ཁོའི་སློབ་མ་རེད་གཙོ་བོ། དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་ལ་སོགས་པ་བཀའ་བརྒྱུད་ཀྱི་བླ་མ་གཞན་དག་བསྟེན་མྱོང་། དེའི་གི་བཀའ་འབུམ་དེའི་ནང་ལོགས་ལ་དེ་ནས་དགག་བྱ་རབ་ཏུ་མི་གནས་པ་དང་བསྒྲུབ་བྱ་རབ་ཏུ་མི་གནས་པ་ཟེར་བ་ཡི་གི་དབུ་མ་རྣམ་པ་གཉིས་ཡོད་རེད་ལབ། དགག་བྱ་རབ་ཏུ་མི་གནས་པ་དང་བསྒྲུབ་བྱ་རབ་ཏུ་མི་གནས་པ་ཟེར་བ་རྣམ་པ་གཉིས་ཡོད་རེད། དགག་བྱ་རབ་ཏུ་མི་གནས་པ་ཟེར་ཡག་དེ་རང་རྒྱུད་པ་རེད་ཤག་དེ་ལ་དེ་ནས་ནང་གསེས་སུ་དབྱེ་བ་བཞི་ཡོད་རེད། དེ་ནས་སྒྱུ་མ་རབ་ཏུ་མི་གནས་པ་ཟེར་བ་ཞིག་དང་། བཏང་སྙོམས་རབ་ཏུ་མི་གནས་པ་ཟེར་བ་ཞིག་དང་། ཆོས་ཉིད་རབ་ཏུ་མི་གནས་པ་ཟེར་བ་ཞིག་དང་། རྒྱུན་ཆད་རབ་ཏུ་མི་གནས་པ་ཟེར་བ་ཞིག་གི་དེ་འདྲ་ཞིག་གི་རྣམ་པ་བཞི་ཡོད་རེད་ལབ་འདུག་དེ་ད་མིང་ཙམ་ཞིག་བྱས་འདུག་ཡང་དཔེ་ཆ་གཅིག་གི་ནང་ལོགས་ལ་དེ་ནས་སྒྱུ་མ་རབ་ཏུ་མི་གནས་པ་ཟེར་དགོས་ཡག་དེ་སྣང་བ་ཐམས་ཅད་སྒྱུ་མ་ལྟར་དུ་སྣང་ནས་སྒྱུ་མའི་སྒྱུ་མ་སྟོང་པ་ལྟ་བུ་ཡིན་པའི་ཆ་ནས་རྩ་བ་གཙོ་མཐོང་ཟེར་ནས་བཤད་པས་ན་སྒྱུ་མ་རབ་ཏུ་མི་གནས་པ་ལབ་རེད་ལབ་འདུག་དེ་ནས། དེ་ནས་ད་སྣང་བ་མི་འགོག་སྟོང་པ་མི་སྒྲུབ། ཡོད་པ་ཁས་ལེན་དང་བྲལ་བ་གི་ཆ་དེ་ནི་བཏང་སྙོམས་རབ་ཏུ་མི་གནས་པ་ལབ་རེད་ལབ་འདུག་དེ་རེད། དེ་ནས་ད་ན་དེ་ནས་ཆོས་ཉིད་རབ་ཏུ་མི་གནས་པ་ཟེར་དེ་འགྲེལ་བཤད་དུ་མཐོང་མ་སོང་། དེ་ཆོས་ཉིད་ཟེར་ཡ་དེ་སྤྲོས་པ་དང་བྲལ་བ་རེད་ཟེར་བཤད་ཡ་མེད་འགྲོ་བསམ། དེ་ང་ཚོད་དཔག་ཡིན། དེ་རེད། དེ་འདྲ་ཞིག་ལབ་འདུག་དེ་ནས་རྒྱུན་ཆད་རབ་ཏུ་མི་གནས་པ་ཟེར་ཏེ་དེའི་འགྲེལ་བཤད་ལ་ཤེས་པ་ཉམས་སུ་མྱོང་བ་འགགས་པས་ལབ། ད་འགགས་པས་དེ་ནས་སྣང་བ་མི་འཆར་བའི་རྒྱུན་ཆད། དེ་ནས་རྒྱུ་ཡོད་པ་དང་འབྲས་བུ་མེད་པར་འདོད་པས་ནི་རྒྱུན་ཆད་རབ་ཏུ་མི་གནས་པ་ལབ་རེད་ལབ་འདུག་དེ་རེད། ད་དེ་ལ་བལྟ་ཡོང་པའི་གནས་སྐབས་སུ་ལ་ཤེས་པ་ཉམས་སུ་མྱོང་བ་འགགས་པས་སྣང་བ་མི་འཆར་ཟེར་ཡ་དེ་ནི་འཇུག་པ་རབ་འབྲིང་གི་ནང་ལོགས་དེ་ཉིད་ལ་མཉམ་བཞག་གི་གནས་སྐབས་སུ་ལ་སྣང་བ་འགགས་ནས་སྣང་བ་འཆར་གི་མ་རེད་ཟེར་ནས་ལབ་འདུག་བ། དེ་ལབ་ཡིན་ས་རེད། དེ་ནས་རྒྱུ་ཡོད་པ་དང་ལབ་དུས་ཐ་སྙད་ཀུན་རྫོབ་ཀྱི་བདེན་པ་དེ་ཐ་སྙད་ཙམ་དུ་ཡོད་རེད་ཟེར། འཇུག་འགྲེལ་གྲུབ་ཆེན་ནང་ལོགས་ནས་རང་རྒྱུད་པ་གི་ཐ་སྙད་ཙམ་དུ་རང་ལུགས་ཁས་ལེན་ཡོད་རེད་ལབ་ར་དེ་ལབ་བསྡད་ཡིན་ས་རེད། འབྲས་བུ་མེད་པར་འདོད་པས་ཟེར་ཡ་དེ་འབྲས་བུ་དེ་མཐར་ཟབ་མོ་སྟོང་ཉིད་རེད། སྟོང་ཉིད་དེ་ཉིད་ཁས་ལེན་ཀུན་བྲལ་ར་དོན་དམ་ར་དེ་འདྲ་ཞིག་ཟེར་ནས་བཤད་མིན་འགྲོ་གསུངས་སོ། ད་དེ་འདྲ་རྣམ་པ་བཞི་བཤད་བཞག་པ་ཞིག་ད་ང་ཚོའི་བཀའ་བརྒྱུད་པ་བླ་མ་ནང་ལོགས་ནས་དེ་མཐོང་སོང་མ་གཏོགས་གཞན་དག་མཐོང་མ་སོང་། ད་ཡང་ངའི་བཀའ་བརྒྱུད་པ་བླ་མ་ལ་དེ་ཡོད་མ་རེད་ལབ་གོ་མ་རེད། ད་ང་རང་གི་གང་མཐོང་བ་དེ་བཤད་གོ་རེད། ཨོ་དེ་འདྲ་ཞིག་ཡིན་དུས་དེ་ནས་རང་རྒྱུད་པ་ལ་སྒྱུ་མ་རབ་ཏུ་མི་གནས་པ་དང་། བཏང་སྙོམས་རབ་ཏུ་མི་གནས་པ་དང་། ཆོས་ཉིད་རབ་ཏུ་མི་གནས་པ་དང་། རྒྱུན་ཆད་རབ་ཏུ་མི་གནས་པ་ཟེར་བ་ཞིག་གི་དབུ་མ་ནང་གསེས་སུ་དབྱེ་བ་རྣམ་པ་བཞི་ཡོད་རེད། དེ་ནི་དགག་པ་རབ་ཏུ་མི་གནས་པ་ཟེར་རེད། སྒྲུབ་པ་རབ་ཏུ་མི་གནས་པ་ཟེར་ཡ་དེ་ནི་ཟུང་འཇུག་རབ་ཏུ་མི་གནས་པའི་དབུ་མ་ཡིན་ལབ་འདུག་ཟུང་འཇུག་རབ་ཏུ་མི་གནས་པའི་དབུ་མ་ཡིན་ཟེར་ཡ་དེ་ཐལ་འགྱུར་བ་ལ་ལབ་འདུག་ས་རེད། གང་ཡིན་ཟེར་དུས་ཟུང་འཇུག་ཟེར་བའི་གནས་སྐབས་སུ་ལ་དཔེར་ན་དེ་ནི་འདིའི་འོག་ལ་བྲིས་ཤིག་ཡོད། འཇུག་པ་གྲུབ་ཆེན་ནང་ན་ཡོད་པ་དེ་བྲིས་ཤིག་ཡོད། ཚུར་བླངས་ཤོག་རེད། དེ་ལ་དེ་ནི་རྒྱུ་བདེན་གཉིས་ཟུང་འཇུག་ལམ་ཚོགས་གཉིས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་ནས་ལབ་འདུག་གོ་བ་དེ། དེ་ནས་རབ་ཏུ་མི་གནས་པ་ཟེར་བའི་གནས་སྐབས་སུ་ལ་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དེ་བདེན་གཉིས་གང་གི་སྐབས་སུ་ཡང་རང་ཉིད་ཁས་ལེན་ཀུན་བྲལ་དུ་གནས་ཀྱི་རེད་ཟེར་ནས་བྲིས་འདུག་བ། འཇུག་འགྲེལ་གྲུབ་ཆེན་ནས་དེ་འདྲ་ཞིག་ལ་ལབ་འདུག་མིན་འགྲོ་བསམ། དེ་འདྲའི་འདྲ་བཤད་རྒྱག་པ་དེ་འདྲ་བྱས་འདུག་དེ་རིང་ངས་མཐོང་བ་ཞིག་དེ་ལྟར་ཡང་རྗེས་སུ་གསལ་བ་ཞིག་ལ་ད་ཁྱེད་ཚོས་ཞེ་དྲག་གོ་མྱོང་རྒྱུ་མ་རེད་དེ། ངས་མ་སྤྱི་བཏང་ད་ང་ཚོ་ནང་ཆེན་རེད་བ་ཡིན་པས། དེ་ནས་ངས་མ་ཤེས་རབ་གླིང་བཤད་གྲྭར་བསྡད་དེ་མཁན་པོ་བཀྲ་རྒྱམ་ཟེར་བ་ཞིག་ཡོད་རེད། དེའི་གི་དབུ་མ་དེ་ནས་གྲུབ་མཐའ་ཡིན་ཨེ་ནས་ཅིག་ཟེར་བ་ཞིག་གྲུབ་མཐའ་ཞིག་བྲིས་ཤིག་འདུག་དེའི་ནང་ལོགས་ལ་དེ་ནས་སྒྱུ་མའི་སྐོར་མང་པོ་ཞིག་རང་རྒྱུད་པ་དེ་ཚོ་ལ་འདུག་ད་དེ་དངོས་གནས་བཀའ་བརྒྱུད་པའི་དཔེ་ཆ་ཅིག་ཡིན་པ་མི་འདྲ། ངས་ད་ཧ་གོ་མ་སོང་། དེ་ནས་མི་གཞན་དག་གི་ལབ་དུས་དེ་ནས་འཇམ་དབྱངས་བཞད་པའི་གི་གྲུབ་མཐའ་ནང་ལོགས་ཚུར་བླངས་ཀྱི་འདུག་ལབ་སོང་། དེ་རེད། ངས་ད་ཡང་དེ་འགྲིག་ས་མ་སོང་། ད་མཁན་པོ་བཀྲ་རྒྱམ་གྱིས་བྲིས་ཡོད་པ་ཉུང་ཉུང་ཞིག་ཡོད་རེད། ཁྱེད་ཚོས་དེ་ཚོ་ཏག་ཏག་གཏོང་ཡོད་མེད་གང་ཡིན། ཤེས་རབ་གླིང་གྲྭ་པ་དེ་ཚོ་ལ་སྔོན་མ་བཤད་བསྡད་ཡ་འདི་ཡོད་དེ་ཁོ་དེ་རེད། ང་ལ་སྔོན་མ་དཔེ་ཆ་ཞིག་ཐོབ་སོང་གཅིག་བལྟས་ཡིན། དེ་འདྲ་ཞིག་འདུག་དེ་རེད། ཡིན་ནའི་དེ་ཅག་ང་ཚོའི་ལུགས་སྲོལ་ཡིན་ས་མ་རེད། དེ་མི་དེ་ཚོས་བཤད་ས་ཟེར་དུས་ཨ་མདོ་འཇམ་བཞད་ཡི་དགེ་ལུགས་པ་ལ་ཡིག་ཆ་འཛིན་པ་བཞི་བཤད་ཡ་ཡོད་རེད། དེའི་ནང་ལོགས་ཚུར་བླངས་ཀྱི་འདུག་ལབ་སོང་། དེ་རེད། དེ་ན་ནི་འགི་འདུག་དེ་རེད། དེ་འདྲ་འདྲ་བོ་ཞིག་དེ་རེད། ད་དེ་དེ་ནི་དེ་ངོ་མ་བཀའ་བརྒྱུད་བླ་མ་གོང་མ་དེ་ཚོའི་གི་དཔེ་ཆ་ནང་ལོགས་ལ་མེད་ན་ད་ང་ཚོའི་བཀའ་བརྒྱུད་པ་རང་ལུགས་རེད་ཟེར་བཤད་ཡ་ཡོད་མ་རེད་བ། ཁོང་དེ་འདྲ་བྱས་པ་ཡན་མཐོང་སོང་། ད་ང་རང་གི་མཐོང་བ་ལ་དེ་རང་མཐོང་རེད། དེ་མ་གཏོགས་མཐོང་མ་སོང་། དེ་རེད། ད་འདིའི་ནང་ལོགས་ལ་ངས་བཤད་ཡ་དེ་ཉིད་ལ་ད་ལྟ་གསུམ་དེ་བཤད་ཤོག་རེད། དེ་རེད་ད། དེ་ནས་ད་ལྟ་གཞུང་ཟབ་མོའི་དབུ་མ་དང་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་བ་ཞིག་ད་དེ་གཙོ་འདུག་ཟེར། རང་རྒྱུད་པ་ལ་ནང་གསེས་སུ་དེ་ནས་གསུམ་ཡོད་རེད་ཟེར། ག་ནས་སུ་དང་ད་དེ་མདོ་སྡེ་པ་ལྟར་དུ་ཁས་ལེན་པ་ཞིག་དང་། དེ་ནས་ཟེར་སྒྲ་སྣང་བ་ལྟར་དུ་ཁས་ལེན་པ་ཞིག་དང་སེམས་ཙམ་པ་ལྟར་དུ་ཁས་ལེན་པ་ཞིག་གི་དེ་འདྲ་ཞིག་གི་ནང་གསེས་གསུམ་ཡོད་རེད་ཟེར་བཤད་ཤོག་དེ་རེད་ཞུ། ངས་དེའི་ནང་ན་དེ་བྲིས་ཡོད་དེ། དེ་ནས་གང་ཡིན་ཟེར་དུས་རྒྱལ་ཚབ་རིན་པོ་ཆེས་བཀའ་གནང་རེད། ང་རང་དགའ་བཞིན་ཡོད་རེད། འཇུག་འགྲེལ་གྲུབ་ཤིང་ནང་ན་དེ་བྲིས་འདུག་བ། འཇུག་འགྲེལ་གྲུབ་ཤིང་གི་ནང་ལོགས་ལ་རང་རྒྱུད་པ་ལ་དེ་འདྲ་དབྱེ་བ་གསུམ་ཡོད་རེད་ཟེར་ནས་བྲིས་འདུག་བ། འོ་དེ་དུས་ད་རང་ཚུར་བླངས་ནས་བྲིས་ཤོག་རེད། དེ་འདྲ་ཡིན་ས་རེད་བསམ་ས་འདུག་ད་ང་ཚོ་དེ་མ་ཤེས་ས་རེད། ད་ཕྱིས་ནས་དེའི་སློབ་མ་འཕགས་པ་ལྷ་དང་ཟེར། ད་དེ་ཨཱརྱ་དེ་བ་རེད་ཅིག་སློབ་དཔོན་དཔའ་བོ་དང་ཟེར། ད་ཨཱརྱ་དེ་བ་དེ་གཞུང་ཟུར་མོའི་དབུ་མ་ཡིན་པ་ལ་རྩོད་པ་མེད་རེད། ད་ཡིན་ན་ཡང་དཔའ་བོ་དང་ཞི་བ་ལྷ་དེ་ཚོ་ཐམས་ཅད་ཁ་ཤས་ཀྱིས་ནི་གཞུང་ཟུར་མོའི་དབུ་མ་ལ་འདོད་འདུག་རྙིང་མ་རྣམས་ཚང་གིས་ནི་འདོད་གི་མ་རེད། འདི་ཚོ་ཐལ་འགྱུར་བ་ལ་བཞག་ཤོག་གི་རེད། དཔའ་བོ་དེ་ཕལ་ཆེར་གཞུང་ཟུར་མོའི་དབུ་མ་ཡིན་པ་འདྲ། ཞི་བ་ལྷ་དེ་ནི་ཐལ་འགྱུར་བ་ལ་བཞག་བསྡད་གི་རེད། དེ་ནི་རྙིང་མ་རྣམས་ཚང་གིས་ནི་བཤད་བསྡད་གི་རེད། དེ་རེད། ཡིན་ན་ཡང་འདི་ཞི་བ་ལྷ་དེ་གཞུང་ཟུར་མོའི་དབུ་མ་ལ་བཞག་ཡ་དེ། དེ་ནི་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་ཤིང་ནང་ནས་བཞག་བཞིན་འདུག་ཁོང་གི་རྒྱུ་མཚན་དང་བཅས་པ་བཀོད་རེད། ཞི་བ་ལྷ་སོགས་ཀྱིས་དབུ་མར་སྣང་བ་ལ་དབུ་མར་སྣང་བ་སུས་ཀྱང་མི་རྒོལ་བས་ཟེར་དུས། རང་རྒྱུད་པ་དབུ་མར་སྣང་བ་དང་ད་ནི་ད་ག་ནང་གི་ཐལ་འགྱུར་བ་དབུ་མར་སྣང་བ་དེ་སུ་གཅིག་གིས་ཡང་དགག་པ་མེད་ཟེར་རོ། དཔེར་ན་སྤྱོད་འཇུག་འདྲ་བོ་ཞིག་ཡིན་ན་དགག་པ་རྩ་བ་ནས་མེད་ཟེར་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཐལ་འགྱུར་བའི་དབུ་མ་སློབ་དཔོན་ཡིན་ན་འདྲ། རང་རྒྱུད་པའི་དབུ་མ་སློབ་དཔོན་ཡིན་ན་འདྲ། ཐུན་མོང་གི་ཁས་ལེན་པའི་གི་གཞུང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་དེ་ནི་གཞུང་ཟུར་མོའི་དབུ་མ་གྲས་ལ་བཞག་བཞིན་འདུག་བ། དེ་དབུ་མར་སྣང་བ་དང་སྣང་བ་ལ། གཞུང་ཟུར་མོའི་དབུ་མ་གྲས་ལ་ལབ་རེད། ད་དེ་འཇིག་རྟེན་ལ་མིང་དེ་རུ་ཞིག་ཐོབ་པ་རེད་ལབ། ད་ག་ཟེར་ན་ཚད་མ་གི་རྩ་བ་གཞིར་བཟུང་བའི་རྒྱུ་མཚན་ལ་བརྟེན། ད་འདི་དེ་ནས་ད་ཐལ་རང་གཉིས་ཀྱི་དེ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དབུ་མའི་དོན་འཆད་པ་ལ་ཟེར། འགྲེལ་པ་བུདྡྷ་པཱ་ལི་ཏ་ཟེར་བ་ཡོད་རེད། ཁོ་རང་མིང་ལ་སངས་རྒྱས་བསྐྱངས་ལབ་ར། འགྲེལ་པ་ཁོ་རང་ལ་ཡང་མིང་ལ་ཡང་དུ་ནི་དེང་སང་དབྱིན་ཇི་གི་མིང་བཏགས་སྟངས་རེད་འདུག་དབྱིན་ཇི་གི་མིའི་མིང་དུ་ཕར་བཏགས་ཤོག་འདུག་བ། ད་རེས་དེ་ནི་དངོས་པོ་གསར་པ་ཞིག་གྲགས་པ་ཡིན་ན་མིང་གཞན་དག་གསར་པ་མིན་ན་ཁོ་རང་མིང་དེ་བཙུན་མཁན་དང་ཤེས་མཁན་དེ། དཔེར་ན་ན་ཚ་གསར་པ་ཞིག་ངོ་ཤེས་ན་སྨན་པ་དེ་གི་མིང་བཏགས་ཤོག་གི་རེད། མིང་དེ་ནང་གི་བཏགས་འདུག་བ། འགྲེལ་པ་བུདྡྷ་པཱ་ལི་ཏ་ཟེར་བསྟན་འགྱུར་ཁྲོད་ལ་ཏག་ཏག་ཡོད་རེད། དེ་འཆད་པ་ལ། དེ་ནས་སློབ་དཔོན་ལེགས་ལྡན་གྱིས་རྒོལ་བར་མཛད་དེ་ཟེར། རྒོལ་བར་མཛད་དེ་ཟེར་དེ་ཡང་ད་ལྟ་དེ་ནས་བསྟན་འགྱུར་གྱི་ཁྲོད་ལ་ཡོད་རེད། དེ་ནས་དབུ་མ་ཤེས་རབ་སྒྲོན་མེ་ཟེར་ཡ་དེ་རེད། དེ་ཡིན་གྱི་བོ་དེ་རྩ་ཤེས་འགྲེལ་བ་རེད། དེ་རེད། གཉིས་ཀ་རྩ་ཤེས་འགྲེལ་བ་རེད། རྒོལ་བར་མཛད་དེ། རྒོལ་བ་དེ་ལ་ཡང་སློབ་དཔོན་ཟླ་བ་གྲགས་པས་རྣམ་པར་དཔྱད་པས་ན་ཟེར། རྣམ་པར་དཔྱད་གཙོ་བོ་བོ་དེ་རྩ་ཤེས་ཀྱི་འགྲེལ་བ་ཚིག་གསལ་ནང་ནས་དཔྱད་པ་རེད། དེ་ནས་དེའི་གི་ཞར་དང་ཞོར་ལ་འཇུག་པ་རབ་འགྲེལ་ནང་ནས་ཡང་ལ་འཕངས་རེད་བ། དེ་རེད། འོ་ཡ། འཕངས་པས་ན་ཐལ་རང་གི་ལུགས་སོ་སོར་གྱེས་སོ་ཟེར། ཐལ་རང་དང་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་དེ་རེད། གྱེས་སོ། ད་ཐལ་རང་གཉིས་ཀྱི་ཁྱད་པར་བཤད་ཡ་དེ་རེད། ད་གཞུང་ཟུར་མོའི་དབུ་མ་ལ་བཤད་དགོས་དང་ག་མེད་རེད། དེ་གཉིས་ཀྱི་ཁྱད་པར་འབྱེད་བྱེད་རེད། དེ་གི་ཁྱད་པར་འབྱེད་བྱེད་ཀྱི་ཐལ་རང་གི་ཁྱད་པར་འབྱེད་བྱེད་སྲོག་གནད་ནི་ཟེར། ད་སྲོག་གནད་དེ་གདམས་པ་ཡིན་ཟེར། མི་བསྐྱོད་རྡོ་རྗེ་འཇུག་པ་གྲུབ་ཤིང་ན་བྲིས་འདུག་ད་ག་རང་ཚུར་བླངས་ཤོག་རེད། དེ་རེད། གང་ཡིན་བདེན་པ་གཉིས་ལས་བརྩམས་པས་ཟེར། ཀུན་རྫོབ་དང་དོན་དམ་པ་བདེན་པ་རྣམ་པ་གཉིས་པོ་ར། དེ་ལས་བརྩམས་པས་རང་ལུགས་ལ་བསྒྲུབ་བྱ་སྒྲུབ་བྱེད་ཟེར། བསྒྲུབ་བྱ་ཁས་ལེན་རེད། སྒྲུབ་བྱེད་གཏན་ཚིགས་རེད། དེ་རེད། བསྒྲུབ་བྱ་ཡང་ཁས་ལེན་ཡོད་པ། སྒྲུབ་བྱེད་ཡང་རེད། དེ་འདོད་དོན་ཐ་དང་ད་འདི་མེད་པ་དེ་རོ། ཐལ་འགྱུར་བ་དེ་རོ། ཁས་ལེན་ཀུན་བྲལ་རེད། དེ་རེད། ད་བསྒྲུབ་བྱ་སྒྲུབ་བྱེད་ཀྱི་རྣམ་གཞག་མེད་ཀྱང་ཟེར། མེད་དེ་ཡིན་ནའི་གཞན་གྱི་ལོག་རྟོག་སེལ་བར་ཟེར་དོ་རེད། གཞན་གྱི་རྟག་པ་ཟེར། རྟག་པ་ཟེར་བའི་གནས་སྐབས་སུ་ལ་དངོས་ཡོད་གནས་ཚུལ་ལ་མེད་པ་ལ། མེད་པ་ལ་ཡོད་པ་ལྟར་དུ་བཤད་བཞག་པ་དེ་ཉིད་ལ་རྟག་པ་ལབ་རེད། སྒྲོ་བཏགས་པ་ལབ་རེད། དེ་རེད། སྒྲོ་བཏགས་པ་ཟེར་དུས་ང་ཚོའི་གི་མདའ་གཞུ་གི་མདའ་ཡོད། མདའ་གཞུ་གི་མདའ་དེ་ནི་ཤིང་རེད་བ། ཤིང་ལ་ཟ་འཕྲོ་རྩ་བ་ནས་ཡོད་མ་རེད་བ། ཡིན་ནའི་ང་ཚོས་མདའ་བཟོ་མཁན་མི་དེ་ཚོ་གི་རྐང་བཙུགས་ཕར་འགྲོ་ཡག་གི་ཆེད་དུ་སྒྲོ་ཞིག་བཏགས་བསྡད་ཀྱི་རེད་བ། འོ་དེ་ལ་སྒྲོ་བཏགས་ལབ་རེད། དེ་ནང་གི་དེ་དཔེ་རེད། དཔེ་དེ་ཚོ་ཞོག་གི་ཁོ་རང་དངོས་པོའི་སྟེང་ལ་རྩ་བ་ནས་མེད་པ་ལ་མེད་པ་ལ་ཡོད་པ་སྦྱར་བསྡད་པས་ན་སྒྲོ་བཏགས་ལབ་དགོས་རེད། དེ་རེད། འོ་དེ་དུས་གཞན་དག་གི་དེ་ནི་སེ་སྒྲོ་བཏགས་པ་རེད་ལབ་རེད། ད་མདོར་ན་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་ལ་བདེན་པར་གྲུབ་པ་རྩ་བ་ནས་མེད་པ་ཡིན་ན་ཡང་། ད་ཁ་ཤས་ཟེར་སྒྲ་སྣང་བ་གི་སུ་རྡུལ་ཕྲན་ཆ་མེད་དང་ནང་ཤེས་པ་སྐད་ཅིག་ཆ་མེད་ཡོད་རེད་ཟེར་བ་འདྲ་བོ་དང་། སེམས་ཙམ་པས་དེ་ནི་གཉིས་སྟོང་གི་ཤེས་པ་ཡོད་རེད་ཟེར་ཡ་འདྲ་བོ་དེ་ཚོ་ཐམས་ཅད་སྒྲོ་བཏགས་རེད་ལབ་རེད། དེ་རེད། འོ་དེ་དང་རྟག་པ་སེལ་བའི་ཆེད་ཀྱི་དགག་སྒྲུབ་དེ་ཡང་འཇིག་རྟེན་དང་རྗེས་སུ་མཐུན་པ་ཟེར་གི་རེད་ལབ་འདུག་བ། དེ་རེད། ད་འདིའི་འཇིག་རྟེན་ཟེར་བའི་གནས་སྐབས་སུ་ལ་འདིའི་གི་འཇིག་རྟེན་ཟེར་ཡ་དེ་གཅིག་དེ་ལ་བཞག་དགོས་རེད། ད་དེ་ནི་སྤྱོད་འཇུག་གི་ནང་ལོགས་ནས། དེ་ནི་དེ་ལ་འཇིག་རྟེན་རྣམ་གཉིས་མཐོང་ཞེས། ཤེས་རབ་ལེའུ་གི་མགོ་དེ་ནས་ཡོད། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་འཕགས་པའོ་ཟེར་ཏེ། རྣལ་འབྱོར་པ་བཤད་ཡོང་པའི་གནས་སྐབས་སུ་ལ་ས་དང་པོ་ནས་འགོ་བཟུང་དུས་ས་བཅུ་རྒྱུན་མཐའ་གི་རྗེས་ཐོབ་ཚུན་ཆད་དུ་འཇིག་རྟེན་པ་ལ་བཞག་ཡོད། དེ་རྗེས་ཐོབ་བཞག་དགོས་རེད་མ་གཏོགས་ཡང་མཉམ་གཞག་བཞག་ཡ་ཡོད་མ་རེད། ད་དེ་ཚུན་ཆད་དེ་ལ་འཇིག་རྟེན་པ་བཞག་དགོས་རེད། འཇིག་རྟེན་དུ་རྗེས་མཐུན་དུ་བརྗོད་ཟེར་ཡ་དེ། དེ་ནི་སོ་སོ་སྐྱེ་བོ་གཅིག་པུ་གི་སྐད་ཆ་མ་རེད། ད་སོ་སྐྱེ་གི་གང་བཤད་ཡོད་ན་དེ་གཅིག་པུ་བཤད་པའི་སྐད་ཆ་མ་རེད། འཕགས་པ་གི་རྗེས་ཐོབ་དང་སོ་སོ་སྐྱེ་བོ་གི་མཐོང་སྣང་དེ་གཉིས་ཀ་རྗེས་ཟློས་བྱེད་དགོས་རེད། དེ་རེད། འོ་ཡ། རྗེས་ཟློས་བརྗོད་པ་ནི་ཐལ་འགྱུར་པ་ལུགས་ཡིན་ན་ལབ་རེད། དེ་རེད། ད་འདི་ལྟར་དུ་ཟེར་བ་ཡིན་ན་མདོ་དེ་རེད་འདུག་ད་ལྟ་དེ་ཟེར། ད་འདི་རང་རྒྱུད་པ་རེད། ད་ དོན་དམ་བདེན་པ་ལས་བརྩམས་པ་ཟེར་ཡང་བདེན་གཉིས་དབྱེ་འབྱེད་བྱེད་དགོས་རེད། དོན་དམ་བདེན་པ་ལས་བརྩམས་པ་རང་ལུགས་ལ་བསྒྲུབ་བྱ་སྒྲུབ་བྱེད་ཀྱི་རྣམ་གཞག་རྩ་བ་ཉིད་ནས་མེད་གསུངས་རེད། དེ་རེད། ད་རང་ལུགས་ཁས་ལེན་ཡོད་མ་རེད། བསྒྲུབ་བྱ་ཁས་ལེན་ཡོད་མ་རེད། སྒྲུབ་བྱེད་ཁས་ལེན་ཡོད་མ་རེད། ཡིན་ནའི་ཀུན་རྫོབ་བདེན་པ་ལས་བརྩམས་ནས་དེ་ཉིད་ཚོལ་བྱེད་ཟེར་དུས་དེ་ཡིན་རྒྱུ་ཀུན་རྫོབ་བདེན་པ་གཞིར་བཞག་ཟེར། རྩོད་གཞི་ཆོས་ཅན་ཟེར་ནས་གཞིར་བཞག་ས་ད་ཀུན་རྫོབ་བདེན་པ་ཟེར། དེ་ཡང་དམིགས་པ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་རེད། ད་དེ་ཉིད་ཚོལ་བྱེད་ཟེར་གཏན་ལ་ཕབ་ཡ་དེ། དེའི་སྐབས་དེ་ཚོལ་བ་ཚོལ་བྱེད་དེ་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་དེ་ནས་དོན་དམ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གི་གཏན་ལ་འབེབས་པའི་གནས་སྐབས་སུ་ལ་ད་དེ་ཀོ་བསྒྲུབ་བྱ་རང་ལུགས་ལ་ཅི་ཡོད་རེད། སྒྲུབ་བྱེད་གཏན་ཚིགས་ཀྱི་རྣམ་གཞག་དེ་ཡང་ཡོད་རེད། དེ་ཡང་དེ་ནས་ཡང་དག་དང་རྫུན་མ་རྣམ་པ་གཉིས་ཡོད་པའི་གི་ནང་ནས་འཐད་ལྡན་དེ་དེ་ཡང་དག་རེད་ལབ་རེད། དེ་རེད། ང་ཚོས་རིགས་པ་ལ་རིགས་པ་ཡང་དག་དང་རིགས་པ་ལྟར་སྣང་ལབ་གོ། རིགས་པ་ཡང་དག་དེ་རེད་ལབ་རེད། དེ་དེ་གྱིས་གཞན་གྱིས་བཏགས་པ་ཟེར་གྲུབ་མཐའ་གཞན་སྣང་བ་གཞན་དག་གི་དེ་ནས་སྒྲོ་བཏགས་པ་སེལ་བ་དགག་སྒྲུབ་ཁྱད་པར་ཅན་བརྗོད་པ། དགག་སྒྲུབ་ཁྱད་པར་ཅན་ཟེར་དུས་འཇིག་རྟེན་ཐུན་མོང་མ་རེད། ཁོ་རང་ཁོ་རང་ལ་ཡང་ལུགས་སྲོལ་གཅིག་ཡོད་རེད། དེ་འདྲ་ཞིག་ཁྱད་པར་ཅན་བརྗོད་པ་རེད་ཟེར། རང་རྒྱུད་པ་ལུགས་སྲོལ་ཞེས་པ་ཡིན་པ་འཇུག་འགྲེལ་གྲུབ་ཆེན་དུ་གསུངས་ཤག་ཟེར། ངས་ད་ཧ་གོ་མེད་ལབ་རེད། ད་འཇུག་འགྲེལ་གྲུབ་ཆེན་ནང་ལོགས་ལ་མི་བསྐྱོད་རྡོ་རྗེ་དེ་འདྲ་ཞིག་བྲིས་ཤོག་རེད། དེ་ཡག་པ་རེད། ད་དེ་རེད། ད་ལྟ་དེ་འཇུག་འགྲེལ་གྲུབ་ཆེན་བཞག་རེད། དེ་ཡིན་ནའི་ང་རང་གི་ངོས་ནས་མཐོང་སྣང་ཟེར་དུས་འདི་དཔེ་ནས་བདེན་པ་འདྲ་བོ་ཞིག་ལ་མཐོང་འདུག་དངོས་གནས་བདེན་པ་འདྲ་བོ་ཞིག་ལ་མཐོང་འདུག་མ་གཞི་དེ་འཇུག་འགྲེལ་གྲུབ་ཆེན་དེ་མང་པོ་བཤད་བསྡད་དུས་དེ་འབྲི་སྒོམ་སྤྲང་མོ་ཆགས་འགྲོ་རོགས་དཀོན་མཆོག་མཁྱེན། ཁ་ཆེ་ཆོས་ལུགས་ཁོ་ཆོས་སྒོ་ལ་ཞུགས་མཁན་གྱི་མི་དེ་ཚོ་ཁ་ཆེ་ཆོས་ལུགས་དེ་ཚོ་དཔེ་ཡག་པོ་ཆགས་འགྲོ་འདུག་བ། མཐོང་སྣང་ཡག་པོ་སྤྲང་མོ་མཐོང་འགྲོ་གི་འདུག་ད་ང་ཚོ་དེ་དང་གཅིག་པ་ར། དེ་ང་འཇུག་འགྲེལ་གྲུབ་ཆེན་མང་པོ་བལྟས་མང་པོ་བཤད་དེ་ར་དེའི་ཞེན་པ་དེ་ཤོག་ཡོད་ར། དེ་ཡག་པོ་སྤྲང་མོ་བཤད་ལ་ཐུག་འདུག་དེ་རེད། གང་ཡིན་ཟེར་དུས་ད་ལྟ་འདིའི་གནས་སྐབས་སུ་ལ་དེ་ནས་ད་ལྟ་འདི་ནང་ན་བཤད་འདུག་ཁས་ལེན་ཀུན་བྲལ་རེད་ལབ་འདུག་དེ་ཁས་ལེན་རང་ལུགས་ཁས་ལེན་ཀུན་བྲལ་རེད། དེ་ནས་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་ཆེན་གྱི་འགྲེལ་བ་དེ་གང་ཚང་ལ་ཡོད་མི་འདྲ་འདུག་ཕལ་ཆེར་སེམས་སྨད་དུ་མེད་འགྲོ་དེ་བཞིན་ན་ལོ། དེ་ནས་དབུ་མ་ཐལ་འགྱུར་བ་གི་ལུགས་ཟེར་ཡག་དེ་རང་ལུགས་ཁས་ལེན་ཀུན་བྲལ་རེད། གང་ཡིན་ཟེར་ན་དེ་ནི་འཕགས་པ་མཉམ་རྗེས་གཞིར་བཞག་རེད། འཕགས་པ་མཉམ་རྗེས་གཞིར་བཞག་ཡིན་པ་ན་མཉམ་གཞག་གི་གནས་སྐབས་སུ་ལ་ཆོས་ཐམས་ཅད་སྤྲོས་བྲལ་དུ་མཐོང་གི་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ལ་མཉམ་གཞག་གི་ཟད་པའི་ནུས་པ་ལ་བརྟེན་ནས་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་མ་གཏོགས་མཐོང་བ་མ་རེད་དེ། དེ་ནི་ང་ལ་ཁས་ལེན་མེད་པ་ཟེར་དེ་ཡང་དེའི་སྟེང་ནས་སླེབས་འགྲོ་གི་རེད་བ། དེ་ཁས་ལེན་ཀུན་བྲལ་རེད། ཡིན་ནའི་གཞན་གདུལ་བྱ་འདུལ་བའི་གནས་སྐབས་སུ་ལ་ནི་དེ་ནི་འཇིག་རྟེན་ཡོངས་རྫོགས་ཀྱི་རྗེས་མཐུན་རྗེས་འཇུག་བྱེད་ཀྱི་རེད་ལབ་འདུག་བ། འཇིག་རྟེན་པའི་ལུགས་སྲོལ་རྗེས་འཇུག་ཟེར་ད་ལྟ་སྤྱི་གསར་མ་ནང་ལ་ཡིན་ས་ཡོད། སྤྱི་གསར་སྤྱི་གསར་དེ་ལབ་འདུག་དེ་དངོས་གནས་བདེན་པ་འདྲ་བོ་ཡོད་རེད། བདེན་པ་འདྲ་བོ་ཡོད་རེད་ཟེར་ཡ་དེ་གང་ལ་དཔེར་ན་དེ་ནས་ཐར་མདོ་ཟེར་བ་ཞིག་ཡོད། དེ་ང་ཆུང་ཆུང་དུ་མང་པོ་འདོན་མྱོང་། དེའི་ནང་ལོགས་ལ་དེ་ནས་དེ་ཐེག་པ་ཆེན་པོ་ཟེར་ཡ་དེ་ནི་ནམ་མཁའ་དང་འདྲ་གི་རེད་ལབ་ར། ནམ་མཁའ་དང་འདྲ་དུས་ནམ་མཁའ་ནང་ལོགས་ལ་བཟང་ངན་གང་ཡང་ཤོང་རེད། མ་ཤོང་བཟང་ངན་མ་ཤོང་པ་ཅི་ཡང་ཡོད་མ་རེད་ཟེར་ཡ་ཞིག་གཅིག་ལབ། ཡང་དེའི་ཚར་བའི་རྗེས་ཐོག་དེ་ཉིད་ལ་དེ་ནས་ཐེག་པ་ཆེན་པོ་དེ་ཉིད་ནི་བསམ་གྱིས་མི་ཁྱབ་པ་ཡིན་ཏེ། གང་ཡིན་ཟེར་དུས་ཡ་གི་ནི་བྱང་ཆུབ་སེམས་དཔའི་ཐེག་པ་ཡང་ཤོང་གི་རེད་ལ། མ་གི་དེ་ནས་བར་གྱི་ཉན་ཐོས་ཡང་ཤོང་གི་རེད་ལ། མ་གི་གི་དེ་ནས་ད་རེས་སྒྲོ་བཏགས་མུ་སྟེགས་པ་གི་སྒྲོ་བཏགས་དེ་ཀྱི་དེ་ཚོ་ཐམས་ཅད་ཡང་ཤོང་གི་རེད་ལབ་འདུག་བ། ཐེག་པ་ཆེན་པོའི་ནང་ལོགས་ལ་ཤོང་གི་རེད་ལབ་འདུག་བ། ད་དེ་ནས་འཇུག་འགྲེལ་གྲུབ་ཆེན་ནང་ནས་མི་བསྐྱོད་རྡོ་རྗེ་བཤད་སྟངས་ལྟར་དུ་ཟེར་ན་ད་ཏག་ཏག་ཤོང་གི་ཡོད་རེད་དེ། གང་ཡིན་ཟེར་དུས་ཐེག་པ་ཆེན་པོ་རེད། རང་ལུགས་ཁས་ལེན་ཀུན་བྲལ་རེད། ནམ་མཁའ་ལྟ་བུ་རེད་ཁོ། ཡོངས་རྫོགས་དེ་ཤོང་གི་རེད། གདུལ་བྱ་རྗེས་སུ་འཛིན་པའི་གནས་སྐབས་སུ་ལ་གང་ལ་གང་འདུལ་འཇིག་རྟེན་རྗེས་འཇུག་རེད། ཡ་གི་དེ་ནས་བྱང་ཆུབ་སེམས་དཔའ་གི་ཐེག་པ་རྗེས་འཇུག་ཟེར་གི་ཡོད་རེད། བར་གྱི་ཉན་ཐོས་ཀྱི་ཐེག་པ་རྗེས་འཇུག་ཟེར་གི་རེད། མ་གི་དེ་ནས་གང་ཟེར་གི་རེད། དེ་ནས་དངོས་སྨྲ་བ་རྣམས་རྟོག་གེ་བ་རྣམས་ཀྱིས་དེ་ཡང་རྗེས་འཇུག་བྱེད་གི་ཡོད་རེད། ཚང་མ་རྗེས་འཇུག་ཟེར་གི་ཡོད་རེད། བཟང་ངན་ཡོངས་རྫོགས་ཤོང་གི་རེད། ཏག་ཏག་འགྲིག་གི་ཡོད་རེད། དེ་རེད། དེ་རེད་མ་གཏོགས་པ་རྗེ་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་དེ་ནས་རང་ལུགས་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམ་པ་བརྒྱད་ཟེར་ཚར་དུས་དེ་ནས་ད་ཚེར་མང་སེང་ལ་སེང་བསྡད་པ་འདྲ་བོ་ཆགས་ནས། ད་ག་རེ་ཡིན་ན་ཁས་ལེན་མ་ལོག་པ་ཞིག་ཆགས་ནས། དེ་ནས་རང་རིག་ཡིན་ནའི་བརྗོད་མ་ཆོག་པ། ཀུན་གཞི་རྣམ་ཤེས་ཡིན་ནའི་བརྗོད་མ་ཆོག་པ། ཡང་ཞིག་པ་དངོས་པོ་མེད་ན་མ་འགྲིག་པ། བདག་མེད་ན་མ་འགྲིག་པ། དེ་མང་པོ་ཞིག་ཆགས་ནས་དེ་ཁྱོན་ནས་བརྗོད་མི་ལོག་པ་དེ་འདྲ་མང་པོ་ཞིག་ཆགས་ནས་ཚེར་མང་ནང་སོང་བསྡད་རྒྱུ་འདྲ་བོ་ཆགས་ཡོང་གི་རེད་བ། དེ་འདི་དེ་འདྲ་རེད་མི་འདུག་ཁོ་རང་ཐེག་པ་ཆེན་པོའི་ནང་ནས་བཤད་ཡ་དེ་ནང་བཞིན་ཟིན་ཐེ་གཅིག་བྱས། དེ་འདྲ་ཞིག་བཤད་འདུག་དེ་གཅིག་བྱས། དེའི་ནང་ལོགས་ནས་ཁོང་གིས་གསུངས་འདུག་དོན་དམ་བདེན་པ་ལས་བརྩམས་པ་རང་ལུགས་ལ་བསྒྲུབ་བྱ་སྒྲུབ་བྱེད་མེད་ཀྱང་ལབ་པའི་གནས་སྐབས་སུ་ལ་ཐལ་རང་གཉིས་པོ་དེ་དོན་དམ་བདེན་པ་བརྩམས་པའི་གནས་སྐབས་སུ་ལ་གཅིག་པ་གཅིག་རྐྱང་ཡིན་ཟེར་ནས་འགྲིག་ད་དུང་མི་བསྐྱོད་རྡོ་རྗེ་ད་ལྟ་དེ་ཚིག་དེ་ངས་འདི་ནས་དྲངས་མེད། འཇུག་འགྲེལ་གྲུབ་ཆེན་ནང་ལོགས་ལ་ཡོད་རེད། ད་དངོས་གནས་དོན་དམ་བདེན་པ་ཟེར་ནས་སྟོང་ཉིད་སྤྲོས་བྲལ་གཏན་ལ་འབེབས་བྱེད་ཀྱི་འབེབས་པའི་གནས་སྐབས་སུ་ལ་ད་དུང་སྟོང་ཉིད་མཐའ་བྲལ་གཏན་ལ་འབེབས་ཏེ་ཐལ་འགྱུར་བའི་སློབ་དཔོན་དེ་དག་ལས་ཀྱང་རང་རྒྱུད་པ་ཁ་ཚ་ཚ་འདྲ་བོ་ཡོད་རེད་ལབ་འདུག་བ། དངོས་གནས་བདེན་པ་བདེན་རྐྱང་རེད། རང་རྒྱུད་ཤར་གསུམ་མཁན་པོ་གི་གསུང་དེ་ཚོ་ཡིན་ན་ཡང་འདྲ། ད་ག་ནང་བཞིན་ལེགས་ལྡན་འབྱེད་ཀྱི་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ཟེར་ན་འདྲ། དབུ་མ་སྙིང་པོ་ཡིན་ན་འདྲ། དེ་ལས་ལྷག་པ་ཞིག་འཇུག་པ་གྲུབ་ཆེན་དེ་ཚོའི་ནང་ལོགས་ལ་འཇུག་པ་དེ་ཚོའི་ནང་ལོགས་ལ་ཏན་ཏན་མི་འདུག་དེ་རེད། དེ་འདྲའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཚོ་གཏན་ལ་ཕབ་འདུག་གཅིག་པ་གཅིག་རྐྱང་ནང་ནས་ད་དུང་དེ་ནས་མཐའ་བྲལ་གྱི་ལྟ་བ་གཏན་ལ་འབེབས་ནས་སྒོམ་པའི་ཉམས་སུ་ལེན་ཕྱོགས་ཀྱི་སྐོར་དེ་ཚོ་ཐམས་ཅད་དུ་རང་རྒྱུད་པ་སྐྲག་ལན་འདྲ་བོ་ཞིག་དེ་འདྲ་ཞིག་འདུག་དེ་རེད་དེ། སྒོམ་རིམ་དང་གཏུག་ཡག་ཡོད་མ་རེད། ད་ལྟ་བའི་གཏན་ལ་འབེབས་པའི་གནས་སྐབས་སུ་ལ་ཡང་མཐའ་བྲལ་གཏན་ལ་འབེབས་པའི་གནས་སྐབས་སུ་ལ་ད་རང་རྒྱུད་པ་དྲག་དྲག་ཁ་འདྲ་བོ་ལ་ཁ་གཏད་ས་གི་རེད། དེ་རེད། ད་ཁ་གཏད་ས་ནི་དེ་དྲག་རེད་བ། ད་དེ་འདྲ་ཞིག་འདུག་ལ། དེ་ནས་སྒོམ་པའི་གཏན་ལ་འབེབས་ཡག་དེ་དག་ཡང་རང་རྒྱུད་པ་དྲག་ལས་འདྲ་བོ་ཞིག་ཡོད་རེད། ད་དེ་དག་ཐམས་ཅད་ད་ང་ཚོ་འོག་ནས་སླེབས་ཡོང་གི་རེད། དེ་ཡིན་དུས། དེ་ཚོ་ཐམས་ཅད་དེ་དཔེ་ཆ་དེ་ཚོ་ལ་བལྟས་པ་ཡིན་ན་དེ་ནས་དེ་ཚོ་དེ་ཤེས་ཡ་དེ་བདེན་པ་འདྲ་པོ་ཞིག་ཐུག་འདུག་དེ་རེད། ད་ཅི་གསུངས་སོ། ཅེས་བྱ། ད་འདི་ནང་ལོགས་ནས་དེ་ནས་ད་ལྟ་ད་འདི་ནང་ན་ད་ལྟ་ད་རིང་བཤད་ཡ་ཅག་རེད་མ་སོང་། དེ་ནས་ཡང་རྗེས་མ་ད་ལྟ་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་པའི་དོན་དམ་མ་ཡིན་པ་དེ་གཏན་ལ་འབེབས་དེ་ནས་གཙོ་མཐོང་ཆེ་ཆུང་གི་རེད་གསུངས། དེ་ནས་ཕལ་ཆེར་དབུ་མ་རྒྱན་གྱི་འགྲེལ་བ་ནང་ཡིན་ས་ཡོད། མི་ཕམ་རྣམ་གསལ་བཤད་ཡོད། དེ་ད་ག་ནང་བཞིན་ས་སྐྱ་རྣམ་གསལ་གོ་རམས་པ་གི་ལྟ་བ་ངན་སེལ་ནང་བཅས་བཤད་འདུག་དེ་ཚོའི་གི་སྐོར་དེ་ཉིད་ལ་ཡང་དགག་སྒྲུབ་ཞིག་ངས་དེ་འཇུག་འགྲེལ་སྒྲུབ་བྱེད་ཀྱི་ཕྱིའི་ནང་ན་བྲིས་ཡོད། ད་ལྟ་དྲན་མ་སོང་། ཡིན་ན་བཤད་དགོས་ཡ་དམིགས་བསལ་ཅང་མི་འདུག་བསམ་སོང་། དེ་རེད། ད་མང་པོ་བཤད་བསྡད་ན་ང་ཚོ་དུས་ཚོད་ཀྱི་མ་འདང་ནས་འདི་མཐའ་མ་ཞོག་ཉེན་ཁ་འདུག་དེ་རེད། ཨོ་ཡ། དོན་དག་ནི་ཡག་པོ་མེད་པ་ལ་ཁ་མང་པོ་བཤད་ནས་དུས་ཚོད་འགྲོ་ཡ་འདྲ་ཆགས་འགྲོ་ད་ལེ། དེ་རེད། ཨོ་དེ་ལྟ་བུ་ཞིག་གསུངས་སོ། རང་འཇུག་འགྲེལ་སྒྲུབ་བྱེད་དུ་གསུངས་སོ་ཟེར། འདི་འཇུག་འགྲེལ་སྒྲུབ་བྱེད་ཀྱི་ལུང་དེ་ཇི་མ་ཇི་བཞིན་དུ་དྲངས་པ་རེད། དེ་རེད། ད་རང་རྒྱུད་པ་ཐམས་ཅད་ལ། ད་རང་རྒྱུད་པ་གི་ད་དེ་རང་རྒྱུད་པ་ལ་ནང་དེ་དབུ་མ་ཐལ་འགྱུར་པ་ལ་གཅིག་མ་གཏོགས་མེད་པའི་རྒྱུ་མཚན་དེ་རེད། ཁས་ལེན་ཀུན་བྲལ་དགོས་ར་དེ་འགྲོ་ས་ཡོད་མ་རེད། ད་ལམ་ཁ་གཉིས་པ་ཞིག་འགྲོ་ས་ཡོད་མ་རེད། ལམ་ཁ་ག་ཚད་འགྲོ་ས་ད་ལྟ་ང་ཚོ་ཚུད་དགོས་ར། ལམ་མདོ་སླེབས་བསྡད་ལེ་འདྲ་ཆགས་དུས་ཁོ་ཁས་ལེན་ཀུན་བྲལ་རེད། དོན་དམ་ལ་ཁས་ལེན་ཡོད་མ་རེད། རང་ལུགས་ཁས་ལེན་ཡོད། ཁས་མ་བླངས་ཚེ་དུ་གཅིག་མ་གཏོགས་ཡོད་མ་རེད། དེ་རེད། ཐལ་འགྱུར་བ་ལ་གཅིག་མ་གཏོགས་གྲུབ་མཐའ་མེད་པའི་རྒྱུ་མཚན་དེ་ལ་ཐུག་རེད། ད་རང་རྒྱུད་པ་གིས་ཀུན་ཏུ་ཐལ་འགྱུར་ལྟ་བུ་གི་གནས་སྐབས་སུ་ལ་ཁས་ལེན་ཀུན་བྲལ་རེད། འགྲོ་ས་དེ་མ་གཏོགས་ཡོད་མ་རེད། གལ་སྲིད་དེ་མ་སོང་ན་དབུ་མ་མ་རེད་བ། ཁས་ལེན་ཀུན་བྲལ་མ་ཆགས་པ་ཡིན་ན་དབུ་མ་ཆགས་ཀྱི་ཡོད་མ་རེད། དབུ་མ་རྫུན་མ་ཆགས་ཀྱི་རེད་མ་གཏོགས་དབུ་མ་དངོས་གནས་ཆགས་ཀྱི་ཡོད་མ་རེད། དེ་རེད། དེ་འདི་འགྲོ་ས་ཡོད་མ་རེད། ད་ཐ་སྙད་ཀུན་རྫོབ་ཙམ་ལས་བརྩམས་ནས་དེ་ཉིད་ཚོལ་བའི་གནས་སྐབས་སུ་རང་ལུགས་བཞག་གི་ཟེར། དེ་རང་ལུགས་བཞག་ཆོག་པའི་རྒྱུ་མཚན་ལ་བརྟེན་ནས། བཞག་ཆོག་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལུགས་སྲོལ་མ་འདྲ་བ་སོང་འགྲོ། དེ་ངའི་འདོད་པ་བཅས་བཤད་ཆོས་སུ་ངས་རང་ལུགས་བཞག་ཆོག་གི་རོ། རང་ལུགས་བཞག་ཆོག་དེ་དེ་མ་འདྲ་བ་མ་འདྲ་བ་སུ་དབྱེ་བ་སོང་། ཁོ་རྒྱུ་མཚན་ཁོ་རང་དེ་ལ་ཐུག་རེད། ཐལ་འགྱུར་བ་ལ་རང་ལུགས་མེད་པའི་རྒྱུ་མཚན་དེ་གང་རེད། དེ་ནས་དབྱེ་བ་མེད་པའི་རྒྱུ་མཚན་གང་རེད། ཁས་ལེན་ཀུན་བྲལ་ཡིན་པའི་རྒྱུ་མཚན་རེད། ཁས་ལེན་ཀུན་བྲལ་མ་ཟད་ཀྱི་བར་དེ་ཉིད་ལ་ཐལ་འགྱུར་བ་སླེབས་ཀྱི་མ་རེད། ཁས་ལེན་ཀུན་བྲལ་རེད་ཟེར་ན་ནི་འགྲོ་ས་གཅིག་པ་གཅིག་རྐྱང་རེད། ཁོ་དེ་རེད། ང་ཚོས་བུམ་པའི་ནམ་མཁའ་དང་ཕོར་པའི་ནམ་མཁའ་དང་ཁང་པའི་ནམ་མཁའ་གཅིག་པ་གཅིག་རྐྱང་། ཁོ་ཐོགས་རེག་དང་བྲལ་བ་ར་ཚང་མ་སྟོང་པ་སྟོང་རྐྱང་རེད། དབྱེ་བ་ཡོད་མ་རེད། ཁོ་དེ་ནང་བཞག་ད་རང་རྒྱུད་པ་རང་ལུགས་ཁས་ལེན་བྱེད་ཆོག་དུས་དེ་ནས་སོ་སོའི་འདོད་པ་དང་མ་འདྲ་བ་ཟེར་ནས་ཁས་ལེན་ཀུན་རྫོབ་ལ་བཞག་ར། དེ་ཡིན་དུས་རང་རྒྱུད་པ་ན་ཆོས་ཐམས་ཅད་ཡང་དག་པ་རང་མི་ཟེར། ད་དོན་དམ་གྱི་གནས་སྐབས་སུ་ལ་ཁས་ལེན་ཀུན་བྲལ་ཡིན་ཟེར་ཡ་དེ་རེད་ད། ད་དེ་ཡིན་དུས་སྤྱིར་བཏང་ང་ཚོའི་འདོད་པ་སྐད་ཆ་བཤད་འདུག་ཡོད་རེད་ད། དོན་དམ་བདེན་པ་དེ་ནས་གཏན་ལ་འབེབས་པའི་གནས་སྐབས་སུ་ལ་ལྟ་བ་ཁས་ལེན་ཀུན་བྲལ་ཡིན་པ་དེ་ཐལ་རང་གཉིས་པོ་ལ་ཁྱད་པར་རྩ་བ་ཉིད་ནས་མེད་པ་གཅིག་པ་གཅིག་རྐྱང་། གང་ཡིན་ཟེར་ན་གཉིས་ཀ་དབུ་མ་པ་རེད། དེ་ནས་གཉིས་ཀ་དབུ་མ་པ་ཡིན་པ་མ་ཚད་གཉིས་ཀ་ངེས་དོན་མཐར་ཐུག་རེད། ཁ་སང་འཕགས་པ་འཇམ་དཔལ་གྱིས་རང་གི་ལྟ་བ་མདོར་བསྟན་གྱི་ལུང་འཕངས་སོང་ང་། གྲུབ་མཐའ་འོག་མ་གསུམ་ལ་དྲང་ངེས་ཀྱི་འདོད་པ་ལ་དྲང་ངེས་ཅི་རིགས་ཡོད། དབུ་མའི་གི་འདོད་པ་ལ་ཐམས་ཅད་བདེན་པ་དབུ་མའི་ལུགས་ཡོངས་རྫོགས་དེ་ནི་མཐའ་བྲལ་གྱི་ལྟ་བ་ཡིན་ངེས་དོན་ཡིན་ཞེས་གསུངས་ང་། འོ་དེ་ཡིན་དུས་ཁས་ལེན་ཀུན་བྲལ་རེད། དེ་ལབ་ས་ཡོད་མ་རེད་དེ། འོ་དེ་དུས་ཡང་དག་པ་མ་གྲུབ་ཅིང་གནས་པས་ཀུན་རྫོབ་ཏུ་མ་གྲུབ་པ་སྣ་གཅིག་དགོས་ཟེར། ཀུན་རྫོབ་ཐ་སྙད་ཙམ་དུ་ད་དེ་བྱེད་ཀྱི་རེད་བ་ཟེར། ཁས་ལེན་ཀུན་བྲལ་ཟེར་ཡ་དེ་དོན་དམ་དེ་ནས་སྤྲོས་པ་ཀུན་བྲལ་གྱི་ཆ་ནས་རེད་མ་གཏོགས་ཐ་སྙད་ཀུན་རྫོབ་ཀྱི་སྤྲོས་པ་ཆ་ནས་བསམ་བློ་བཏང་ན་དེ་ལྟ་ཀུན་རྫོབ་ཀྱི་ཆོས་ཤིག་ཅིག་ཡོད་རེད་ཨ་དྲན་གྱི་རེད། ད་དེ་ལ་བརྟེན་ནས་དེ་ནས་ཁོ་ཚོ་ལ་ནང་གསེས་ཀྱི་དབྱེ་བ་དེ་གསུངས་པ་རེད། གནས་པས་ཀུན་རྫོབ་ཏུ་མ་གྲུབ་པ་སྣ་གཅིག་དགོས་སྙམ་པ་ལ་བརྟེན་ནས་ཟེར། འདི་ཚོའི་གི་ཚིག་དེ་ཚོ་འཇུག་འགྲེལ་གྲུབ་མཁན་གྱི་ཚིག་རེད་ད། སྙམ་པ་ལ་བརྟེན་ནས། ཆོས་ཀུན་རྫོབ་ཀྱི་ཆོས་ཐ་སྙད་དུ་འཇོག་ཚུལ། ཀུན་རྫོབ་ཀྱི་ཆོས་རེད། དོན་དམ་སྐད་ཆ་མ་རེད། ཀུན་རྫོབ་ཀྱི་ཆོས་ཐ་སྙད་དུ་འཇོག་ཚུལ་གྱི་ནང་གི་དབྱེ་བ་མ་འདྲ་བ་གསུམ་གསུངས་པ་ཡིན་ཟེར། ད་དེ་རེད། ད་ལྟ་ངས་ལབ་ཡིན་པ་འཇུག་འགྲེལ་གྲུབ་ཆེན་ནང་ལོགས་ལ་བསྟན་འདུག་ཟེར། ཡང་འཇུག་འགྲེལ་གྲུབ་ཆེན་གྱི་ནང་ལོགས་ཡོད་རྒྱུ་དེ། དེ་ད་ག་ཚོད་མི་འཇུག་ཐོག་ཅིག་བཤད་རྒྱུ་རེད་མི་འདུག་དོ། འཇུག་པ་རང་འགྲེལ་ནང་ལོགས་འདུག་དེ་རེད། འཇུག་པ་རང་འགྲེལ་ནང་ལོགས་ཡོད་རེད། དེ་རེད་ད། དེ་འདི་འཇུག་པ་རང་འགྲེལ་གཞི་བཞག་ཟེར་དུས་རང་རྒྱུད་པ་ལ་གསུམ་མ་གཏོགས་མེད་ཟེར་རེད་བསམ་བསམ་འདྲ་བོ་ཞིག་འདུག་དེ་རེད་ད། ནང་གི་དབྱེ་བ་གསུམ་གསུངས་ཏེ་འཇུག་པ་རང་འགྲེལ་ལས་ཟེར། འཇུག་པ་རང་འགྲེལ་འདི་མེད་འཇུག་རྐྱང་དེ་ནི་ཡོད་རེད་འདི། དེ་ནས་ཁ་ཅིག་གིས་ཟེར་ད་འདི་དེ་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་དེ་ད་ནས་ད་ལྟ་ལེགས་ལྡན་འབྱེད་ཀྱི་ལུགས་སྲོལ་དེ་རེད་ཟེར་ང་ཚོ་ཡོངས་གྲགས་བཤད་འདུག་གོ། དེ་ཟེར་ར་ཁ་ཅིག་གིས་མདོ་སྡེ་པ་རྣམས་ཀྱི་ལུགས་གང་ཞིག་ཟེར། མདོ་སྡེའི་ལུགས་གང་ཞིག་དོན་དམ་པར་གནས་པ་དེ་ཉིད་ཟེར། མདོ་སྡེ་པ་རྣམས་ཀྱིས་དོན་དམ་ལ་བཞག་བཞག་པ་དེ་དབུ་མ་པ་གིས་ཀུན་རྫོབ་ལ་བཞག་བཞག་རེད། དེ་རེད། ཨོ་དེ་རེད། དོན་དམ་པར་གནས་པ་དེ་ཉིད་དབུ་མ་པ་ཀུན་རྫོབ་ཏུ་འདུག་དོ་ཞེས་གནས་པ་གང་ཡིན་པ་དེ་ནི་དབུ་མ་བསྟན་བཅོས་ཀྱི་དོན་དེ་ཁོ་ན་ཉིད་མ་མཐོང་བར་ཟེར། ཀླུ་སྒྲུབ་ཀྱི་དགོངས་པ་ཡོངས་རྫོགས་མ་ལོངས་པ་རེད་ལབ་རེད། དེ་རེད་ད། གང་ཡིན་ཟེར་ན་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་ཁས་ལེན་ཀུན་བྲལ་ཡིན་པ་ལ་ཁོས་ཁས་ལེན་ཞིག་བཟོས་རེད་བ། ཐ་སྙད་ཀུན་རྫོབ་དོན་དུ་ཁས་ལེན་ཞིག་བཟོས་རེད། འོ་དེ་སྐྱོན་ཅན་ལ་ཆགས་པ་རེད། དེ་རེད། བསྟན་བཅོས་ཀྱི་དེ་ཁོ་ན་ཉིད་ཟེར། བསྟན་བཅོས་ཟེར་དེ་ཡ་ད་དབུ་མ་ཤེས་རབ་ལ་མ་ད་དབུ་མ་རྩ་བ་ཤེས་རབ་ལ་སོགས་པ་རེད། དེ་ཁོ་ན་ཉིད་མངོན་པར་མི་ཤེས་པ་ཁོ་ནའི་གནས་པ་ཡིན་ནོ་ཞེས་ཤེས་པར་བྱའོ་ཟེར། དེ་རེད། ད་བོད་ཡུལ་ལ་འདི་མ་བཟུང་བ་རེད། ཤེས་ཡག་མི་འདུག་ད་ཟེར་སྒྲ་སྣང་བ་གི་ལྟར་དུ་ཟེར་ནས་ཁས་ལེན་ཟེར་གི་དབུ་མ་རང་རྒྱུད་པ་འདི་རུ་ཡོད་རེད་ཟེར་བ་ཞིག་བོད་པ་གི་ཅག་ཤེས་ཡག་མི་འདུག་དེ་ནི་ཡིན་ནའི་འཇུག་པ་རང་འགྲེལ་འདི་ནི་དངོས་སུ་བྲིས་ཤོག་རེད། ཡང་གང་དག་ཟེར་ཁ་ཤས་ཤིག་གིས་ལབ་ར། ཟེར་སྒྲ་དེ་སྣང་བ་རྣམས་ཀྱིས་དོན་དམ་པར་གནས་པ་དེ་དབུ་མ་པ་རྣམས་ཀྱི་ཀུན་རྫོབ་ཏུ་ཡིན་ནོ་སྙམ་དུ་སེམས་པ་དེ་དག་གིས་ཀྱང་བསྟན་བཅོས་ཀྱི་དེ་དོན་གྱི་དེ་ཉིད་ཡོངས་སུ་མ་ཤེས་པ་ཁོ་ན་སྟེ་ཟེར། དེ་འདི་ད་མདོར་ན་ཐ་སྙད་ཀུན་རྫོབ་ཙམ་དུ་ དེ་ནས་མདོ་སྡེ་པའི་ལུགས་ལྟར་དུ་སུ་ཁས་ལེན་བྱེད་པ་ཡིན་ན་ཡང་འདྲ། བྱེ་བྲག་སྨྲ་བའི་ལུགས་ལྟར་དུ་སུ་ཁས་ལེན་བྱེད་པ་ཡིན་ན་ཡང་འདྲ། ཚང་མས་དབུ་མ་རྩ་བ་ཤེས་རབ་ཀྱི་དགོངས་པ་ཟེར་ནའང་འདྲ། འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དེ་ཇི་མ་ཇི་བཞིན་དུ་ལོངས་ཡོད་མ་རེད་ལབ་རེད། དེ་སྐྱོན་ཅན་རེད་ལབ་རེད། དེ་རེད་ནི་དེ། ད་སྐྱོན་ཅན་ཡིན་པའི་རྒྱུ་མཚན་ད་འདི་རིགས་པ་རེད། འདི་ཁོ་ན་སྟེ་ལབ་འདུག་ག་དེ་དམ་བཅའ་རེད། དམ་བཅས་པ་རེད། ཁོ་རང་གཉིས་ཀ་རེད། དེ་གི་གཉིས་ཀ་ལ་རྒྱུ་མཚན་སྐོར་སུ་འདི་ལྟར་འཇིག་རྟེན་ལས་འདས་པའི་ཆོས་ནི་ཟེར། གང་ཡིན་ཟེར་ན་འཇིག་རྟེན་ལས་འདས་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་བཞག་ཡ་དེ་འཇིག་རྟེན་ལས་འདས་པའི་ཆོས་རེད་བ་དེ། གྲུབ་མཐའ་སོ་སོ་གི་འདོད་ཕྱོགས་རེད་བ། འཇིག་རྟེན་པའི་སྤྱི་ཡོངས་ཀྱི་ཆོས་མ་རེད་བ། འཇིག་རྟེན་པའི་འདས་པའི་ཆོས་ནི་འཇིག་རྟེན་པའི་ཆོས་དང་མཚུངས་པར་མི་རིགས་པའི་ཕྱིར་ཟེར། དེ་གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་རེད། དེ་ཡིན་དུས་གྲུབ་མཐའི་རྣམ་གཞག་ཟེར་རྒྱུ་དང་འཇིག་རྟེན་པའི་གཉིས་པོ་དེ་གཅིག་པ་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་འགྲིག་གི་མི་འདུག་ཟེར་མི་འདུག་ཟེར་རེ་རེ་བྱེད། དེ་ནས་ཀུན་རྫོབ་གསེར་མདོག་སྣང་བ་ལྟར་དུ་ཡོད་པར་གསུངས་ཡོད་ཟེར། དེ་མངོན་སུམ་དུ་ཀུན་རྫོབ་ད་ནི་བྱེ་བྲག་སྨྲ་བའི་ལུགས་སྲོལ་ལྟར་དུ་ཁས་ལེན་མཁན་གཅིག་དེ་ནི་ལུགས་སྲོལ་གཅིག་དེ་ནི་མདོ་སྡེ་པ་གི་ལུགས་སྲོལ་ལྟར་དུ་ཁས་ལེན་མཁན་གཅིག་གཉིས་ཡོད་པ་བཤད་འདུག་བ། མངོན་སུམ་དུ་ན་གསུངས་འདུག་བ་ཟེར་ན་བ་ཡོད་པ་གསུངས་མཁན། དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་ཡ་དེ་རང་རྒྱུད་ཤར་གསུམ་གྱི་ལུགས་སྲོལ་ཟེར་རེད་བ། ཡེ་ཤེས་སྙིང་པོ་ཁོ་ཚོའི་གི་ལུགས་སྲོལ་དེ་རེད་བ། དེ་ཟླ་བ་གྲགས་པའི་རྗེས་ནས་ཕེབས་ཀྱི་རེད། སྔོན་ནས་ཡོད་མ་རེད་དེ་རེད། འོ་ཁོ་ཚོ་རྗེས་ནས་བྱུང་བ་ཡིན་པ་སོང་ཙང་དེ་ནས་བྱེ་བྲག་སྨྲ་བའི་ལུགས་སྲོལ་ལྟར་དུ་འདོད་པ་གཅིག་དེ་ནས་མདོ་སྡེ་པའི་ལུགས་སྲོལ་གྱི་འདོད་པ་ལྟར་དུ་གཅིག་དེ་ནས་སེམས་ཙམ་པ་གི་ལུགས་སྲོལ་ལྟར་དུ་འདོད་པ་གཅིག་དེ་ཡང་ཚང་མ་ཐ་སྙད་ཀུན་རྫོབ་བདེན་པའི་གནས་སྐབས་སུ་རང་ལུགས་ཁས་ལེན་རེད། ད་དོན་དམ་བདེན་པའི་གནས་སྐབས་སུ་ལ་ཁས་ལེན་ཀུན་བྲལ་རེད། དེ་རེད། འོ་ཡ་ད་ལྟ་ཞེས་འདུག་སོགས་དེ་ཟེར་རེད། ད་རྟོགས་སུ་བར་སྲིད་དོ་ཞེས་པའི་རང་རྒྱུད་ཀྱི་སྣ་ཚོགས་དག་ལས་བརྩམས་ཏེ་ཟེར་དེ་རེད། ད་ཡང་འདི་ནི་གང་ཆགས་ཀྱི་ཡོད་རེད་ཟེར་དུས་དེ་ནི་རྗེས་མ་རིགས་སྒྲུབ་སྨྲ་བའི་དབུ་མ་པ་ཟེར་བ་ཞིག་ད་ཡོད་དང་མེད་རྩོད་པ་དེའི་ཐོག་རེད། ད་འདི་རྩོད་ཟེར་རེད་དེ་རེད། ཁ་ཤས་ནང་ནས་རྗེས་མ་རིགས་སྒྲུབ་སྨྲ་བའི་དེ་ནི་རྩོད་དབུ་མ་པ་ཟེར་བ་ཡོད་རེད། དེ་ནི་ཕལ་ཆེར་ཀ་མ་ལ་ཤཱི་ལ་བཞག་བཞིན་འདུག་དགེ་ལུགས་ཀྱི་དཔེ་ཆ་ཞིག་ནང་ནས་ངས་མཐོང་སོང་བསམ་སོང་། དེ་རིགས་ཅིག་བཞག་ཡོད་བསམ་སོང་དེ་རེད། དེ་ཡོད་རེད་ལབ་མཁན་ཡོད་རེད། མ་རེད་ལབ་མཁན་ཡོད་རེད། ད་དེ་ནང་ནས་རྗེས་མ་རིགས་སྒྲུབ་སྨྲ་བའི་དབུ་མ་ཟེར་བ་ཞིག་རྩ་བ་ནས་ཡོད་མ་རེད། བོད་ཀྱི་སྒྲོ་བཏགས་རེད་ཟེར་བཤད་བསྡད་མཁན་གྱི་གཅིག་སྟོན་པ་ལོ་ཙཱ་བ་རེད་འདུག་བ། སྟོན་པ་ལོ་ཙཱ་བ་རེད་ཟེར་ནས་འཇུག་འགྲེལ་སྒྲུབ་མཁན་ནས་བྲིས་འདུག་ཁོ་རང་གསུང་དངོས་གནས་དེ་འདོན་མ་སོང་ད་དེ་རེད། དེ་ནས་རྔོག་བློ་ལྡན་ཤེས་རབ་ཀྱིས་དེ་ནས་སྤྲིང་ཡིག་བདུད་རྩི་ཐིགས་པ་ཟེར་བ་ཞིག་འདུག་དེའི་ནང་ན་མངོན་སུམ་དུ་བྲིས་ཤིག་འདུག་དེ་ནས་ད་ལྟ་སྟོན་པ་ལོ་ཙཱ་བ་དེ་གོ་མ་སོང་ད། དེའི་ནང་ན་ཡོད་མེད་ཧ་གོ་མ་སོང་། ངས་སོང་ན་དེ་མཐོང་མ་སོང་། དེ་རྔོག་བློ་ལྡན་ཤེས་རབ་ཀྱིས་དེ་ནས་སྤྲིང་ཡིག་བདུད་རྩི་ཐིགས་པ་ནང་ན་མངོན་སུམ་དུ་བྲིས་འདུག་དེ་ནས་ད་ལྟ་རྗེས་མ་རིགས་སྒྲུབ་སྨྲ་བའི་དབུ་མ་ཟེར་བ་ཞིག་ཡོད་རེད་ཟེར་ཡ་དེ་བོད་པའི་བླ་མ་ལྟ་བུ་གི་མི་རྨོངས་པ་དེ་ཚོ་ཁྱད་མཚར་ཡ་ཆེད་དུ་བཤད་རྒྱུ་རེད་མ་གཏོགས་འཕགས་ཡུལ་ལ་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་འདུག་དེ་རེད། དེ་སོ་ང་དེ་རེད། ད་འདིའི་ནང་ལོགས་ལ་ཕ་ད་ནས་རྗེས་མ་རིགས་སྒྲུབ་སྨྲ་བའི་དབུ་མ་ཟེར་ཡ་དེ་ལོགས་ཀ་ཞིག་མ་རེད་ཟེར། རང་རྒྱུད་པ་གི་མིང་རེད་ཟེར་བ་ཞིག་ད་དེ་མི་བསྐྱོད་རྡོ་རྗེའི་འདོད་པ་དེ་རེད། དེའི་གི་འདོད་པ་དེ་ལས་གང་བཀོད་འོང་དགོས་རེད་ཟེར་ན། ས་སྐྱའི་བླ་མ་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་ཟེར་བ་ཞིག་ཡོད་ར། དེའི་གི་མཛད་བཞག་པའི་གྲུབ་མཐའ་ཀུན་ཤེས་ནང་ལོགས་ལ་ཡོད་རེད་དེ་རེད། དེའི་ལུང་དེ་འཇུག་འགྲེལ་གྲུ་ཤན་ནང་འཕངས་འདུག་ངས་དེ་ད་ག་རང་དུ་ནི་བཞག་ཤོག་སྟག་ཚང་ལོ་ཙཱ་ཟེར། བྱེ་བྲག་ཏུ་ཀླུ་སྒྲུབ་ལུང་ཕྱོགས་འཆད་པ་ལ་ཡང་སངས་རྒྱས་གཅིག་དང་ལེགས་ལྡན་འབྱེད་གཉིས་ཏེ་ཟེར། ད་དེ་ནི་ཐལ་རང་གི་སློབ་དཔོན་གྱི་རྩོད་པ་སྐད་ཆ་གསུངས་རེད། འབྱེད་གཉིས་ཀྱིས་ཐལ་འགྱུར་ཙམ་དང་། འདི་སྐད་དེ་ནི་ཐལ་འགྱུར་ཙམ་ཟེར་དུས་ཕ་རོལ་པོ་གཞན་གྱི་གནོད་པ་དུ་དེ་ནི་ཟེར་ན་ཡང་འདྲ། གཞན་གྱི་འདོད་པ་འགོག་པ་གི་དེ་ནི་ལ་གནོད་པ་འཕང་བ་དེ་ཉིད་ལ་ཐལ་བ་འཕངས་པ་ལབ་ར། ཐལ་འགྱུར་ཟེར་ཡ་དེ་རེད་དེ། ཐལ་འགྱུར་ཙམ་དང་རང་རྒྱུད་ཟེར་ཡ་འདི་སོགས་ཀྱི་ནི་གཏན་ཚིགས་རང་རྒྱུད་ཀྱི་སྐད་ཆ་རེད་དེ། གཙོ་བོ་དེ་རང་ལུགས་ལ་དེ་ནི་རང་ལུགས་ཡོད་པ་དེ་ཉིད་ལ་རེད་དེ་རེད། རང་རྒྱུད་ཙམ་དུ་གྲུབ་ཟེར། ཐལ་རང་གཉིས་སུ་མཁས་ལ་གྲགས་ཤིང་གྲུབ། ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡ་དེ། དེ་ནི་མཁས་པ་ཡོངས་རྫོགས་ལ་གྲགས་ཀྱི་རེད། དོན་དངོས་ཀྱི་སྟེང་ལ་ད་ག་རང་ཡོད་རེད་ཟེར་རེད་དེ་རེད་ད། མིང་ཡོད་པ་ནང་བཞིན་གྱི་དེ་ནི་མིང་དེ་དོན་མཐུན་ཆགས་ཏེ་ཡོད་རེད་ལབ་གྲུབ་ཟེར། དེ་ནས་རིམ་བཞིན་ཟེར། དེ་དག་ལ་རིམ་པ་བཞིན་དུ་དེ་རིམ་བཞིན་རབ་ཏུ་མི་གནས་དང་ཟེར་དུས། ཐལ་འགྱུར་བ་གི་ལུགས་སྲོལ་དེ་ཉིད་ལ་རབ་ཏུ་མི་གནས་པའི་དབུ་མ་པ་ལབ་རེད། གང་ཞེ་ན་ཁས་ལེན་ཀུན་བྲལ་རེད་བ། ཀུན་རྫོབ་བདེན་པའི་གནས་སྐབས་སུ་ལ་རང་ལུགས་ཀྱི་གནས་པ་ཡོད་མ་རེད། དོན་དམ་བདེན་པའི་གནས་སྐབས་སུ་ལ་རང་ལུགས་ཀྱི་འཐད་ལྡན་གྱི་རྣམ་གཞག་གི་གནས་པ་ཡོད་མ་རེད། དེ་ཡིན་དུས་དེ་ནི་རབ་ཏུ་མི་གནས་པ་ལབ་རེད་དེ་རེད། ད་ད་ལྟ་དེ་ནི་རང་རྒྱུད་པ་འདྲ་བོ་ཡིན་ན་དོན་དམ་བདེན་པའི་སྐབས་སུ་རང་ལུགས་ཁས་ལེན་ཀུན་བྲལ་རེད། ཡིན་ནའི་ཀུན་རྫོབ་བདེན་པའི་རྣམ་གཞག་གི་གནས་སྐབས་སུ་ལ་ཐ་སྙད་སྒྱུ་མ་ལྟ་བུ་ཞིག་ཁས་ལེན་ཡོད་ར་དེ་རེད་ད། དེ་ཡིན་དུས་སྒྱུ་མ་རིགས་སྒྲུབ་པ་ཞེས་དེ་རང་རྒྱུད་པ་ལ་སྒྱུ་མ་རིགས་སྒྲུབ་པ་རེད་ཟེར། འཕགས་ཡུལ་གྱི་ཚད་ལྡན་གྱི་གཞུང་དུ་མ་ནང་ནས་བཤད་བཞིན་འདུག་ག་ཟེར་རེད། ད་ག་བོད་ཡུལ་གྱི་བཤད་པ་མ་ཡིན་པའི་དབུ་མའི་གཞུང་མང་པོ་ནང་ནས་ཡོད་དེ་ཡིན་ཟེར་ར། ཚད་ལྡན་དུ་མའི་བཤད་སྲོལ་དབྱེ་བ་དེ་རྨོངས་པ་མཚར་སྐྱེད་ཡིན་གྱི་གསུང་མི་རིགས་ལབ་རེད་ད། དངོས་སུ་ཡོད་ན་དེ་རྨོངས་པ་མཚར་སྐྱེད་རེད་ཟེར་ན་མི་གཞན་ལ་དམའ་འབེབས་ཟེར་ཡག་གི་ཚིག་དེ་ཡག་པོ་མ་རེད་བ། འོ་གཏན་དུ་འགྲིག་གི་མི་འདུག་དེ་བཤད་པ་རེད་ཞེས་གསུངས་སོ། ད་ཐལ་རང་གི་དེ་ནས་དབུ་མ་པ་དེ་ཚོ་ལ་དེ་ནས་རྟགས་དེ་འདྲ་ཟེར་ན་ཅི་དེ་རང་ལུགས་ཀྱི་ཁས་ལེན་ཡོད་མེད་ཡོད་ར། དེ་དེ་འདྲ་ཆགས་འགྲོ་རྒྱུ་མཚན་གང་རེད་ཟེར། དེའི་རྒྱུ་མཚན་རེད། འདི་ཡང་འཇུག་པ་གྲུ་ཤན་གྱི་ཚིག་རེད་འོ། ད་ཁྱད་པར་ཐུག་ཡག་གི་རྐྱེན་ཞིག་ཡོད་རེད་བ་དེ་རེད། ཐལ་རང་གི་སློབ་དཔོན་རྣམས་དབུ་མ་ལྟ་བ་གོམས་པ་དེ་ཡང་ལྟ་བ་གོམས་པ་རེད་ད། ལྟ་བ་དེ་ག་ཚོད་རྒྱུད་ལ་གོམས་ཡོང་བ་ཡིན་ན་དེ་གི་ཁས་ལེན་ཀུན་བྲལ་སྟེང་ནས་འགྲོ་ཐུབ་ལས་དགའ་གི་འདུག་བ། ལྟ་བ་དེ་ཞེ་དྲག་རྒྱུད་ལ་མ་གོམས་པ་ཡིན་ན་དེ་ནི་དེ་གི་ཁས་ལེན་ཀུན་བྲལ་སྟེང་དུ་ནི་འགྲོ་ཐུབ་ཡག་ལ་དེ་ནི་དཀའ་ལས་ཡོད་འདུག་དེ་འགྲོ་ཐུབ་པ་མེད་པ་རེད། དེ་རེད། དེ་སྐད་ཆ་བཤད་རེད། དེ་དུས་ཐལ་རང་གི་སློབ་དཔོན་རྣམས་དབུ་མ་ལྟ་བ་གོང་བུ་ཚོགས་གསོག་གི་ཁྱད་པར་ཅན། དབུ་མ་ལྟ་བ་གཙོ་བོ་ཟེར་ནས་ཚོགས་བསགས་སྒྲིབ་སྦྱང་གི་ཤུགས་ཆེ་ཆུང་ལ་བརྟེན་ནས་འཇོག་འགྲོ་གི་རེད། ལས་ས་དང་པོ་མཐོང་བ་དང་གཉིས་པ་མཐོང་བ་གཉིས་འདྲ་གི་མ་རེད་བ། ཚོགས་བསགས་སྒྲིབ་སྦྱང་ཤུགས་ཆེ་ཆུང་གི་སྒོ་ནས་གཉིས་པ་མཐོང་བ་དེ་ཆོག་གི་རེད་བ། དེའི་ནང་གི་ཐལ་རང་གཉིས་པོ་ཡང་ལྟ་བ་དེ་ནི་ཁས་ལེན་ཀུན་བྲལ་དང་ཡན་མེད་དེ་དེ་འདྲའི་གི་ཁྱད་པར་ལ་བརྟེན་འགྲོ་གི་རེད། ལྟ་བ་གོང་བུ་ཚོགས་གསོག་གི་ཁྱད་པར་གྱིས་ཐ་སྙད་སྒྱུ་མ་ལྟ་བུའི་ཞེན་པ་ཡོད་པ་དེ་རང་རྒྱུད་པ་རེད། ཐ་སྙད་སྒྱུ་མ་ལྟ་བུ་ཙམ་གྱི་ཞེན་པ་ཡང་མེད་པ་དེ་ཐལ་འགྱུར་བ་རེད། དེ་རེད། དེ་འདི་ཡོད་མེད་ཙམ་ཡིན་གྱི། ད་དེའི་གི་ཞེན་པ་ཐ་སྙད་ཙམ་དུ་རེད། ད་དེ་ཡང་གི་རང་རྒྱུད་པ་གི་ཁས་ལེན་ཡོད་རྒྱུ་རེད་ཟེར་ཡ་དེ་བདེན་པ་མ་རེད། ད་ཐ་སྙད་སྒྱུ་མ་ལྟ་བུ་ཞིག་རེད། དེ་རེད། དེ་འདི་ཙམ་ཡིན་གྱི་མཐར་ཐུག་གི་དབུ་མ་ལྟ་བ་ལ་ནི་མི་མཐུན་པ་ཅུང་ཟད་ཀྱང་མེད་དེ་ཟེར། དེ་རེད། དེའི་གི་རྒྱུ་མཚན་ལ་ག་རེ་ཟེར། དེ་ཐམས་ཅད་དབུ་མར་པ་སྨྲ་བ་ཉིད་ཀྱིས་ཟེར། དབུ་མ་གི་གྲུབ་མཐའ་འཛིན་མཁན་རྐྱང་རྐྱང་རེད་བ་ལབ་རེད། དེ་རེད། གལ་ཏེ་དེ་ལྟ་མེད་ན་ཟེར། ཚིག་གི་དབུ་མ་ཙམ་མ་གཏོགས་པ་དོན་དག་སྟེང་ནས་དངོས་དེ་ནས་དོན་དམ་གཏན་ལ་འབེབས་པའི་གནས་སྐབས་སུ་ལ་ཡང་བདེན་ཞེན་གྱི་ཁས་ལེན་ཞིག་ཡོད་པའི་དབང་དུ་བཏང་ན་རེད། གལ་ཏེ་དེ་ལྟ་མེད་ན་ནི་གང་མིན་པ་དེ་དབུ་མ་པ་མ་ཡིན་པར་འགྱུར་རོ། རང་རྒྱུད་པ་ལ་གལ་སྲིད་དོན་དམ་གྱི་གནས་སྐབས་སུ་ཁས་ལེན་གྱི་ཡོད་པ་ཟེར་ན། རང་རྒྱུད་པ་ཁོ་རང་དབུ་མ་ལུགས་སྲོལ་ཁོ་རང་མ་ཡིན་པ་ལ་འགྱུར་འགྲོ་གི་རེད། དེ་རེད། དབུ་མ་པ་མ་ཡིན་པར་འགྱུར་ཏེ། གང་ཡིན་ཟེར་ན་དབུ་མ་དོན་མ་གྲུབ་བཞིན་དུ་དབུ་མ་གི་མིང་བཏགས་པ་རེད། དེ་རེད། དབུ་མ་དོན་མ་གྲུབ་བཞིན་དུ་དབུ་མ་དང་དབུ་མ་པར་ཟེར། དབུ་མ་ཟེར་ཡ་དེ་ཆོས་ཀྱི་མིང་རེད། དབུ་མ་པ་ཟེར་ཡ་དེ་ཆོས་དེ་ཁས་ལེན་མཁན་གང་ཟག་གི་མིང་རེད། གང་ཡིན་ཟེར་དུས་པ་ཟེར་ཡ་དེ་བདག་སྒྲ་རེད། ཨོ་དེ་ཡིན་དུས་དབུ་མ་དང་དབུ་མ་པ་མིང་གིས་འབོད་པ་ཙམ་དུ་ཟད་པའི་ཕྱིར། ད་འདི་དཔེ་བཀོད་པ་རེད། སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཡོད་པའི་ནང་ནས་རྣམ་རྫུན་པ་དེ་གཉིས་ཀྱི་ཁོ་དབུ་མ་པའི་ལན་ཡིན་ལབ་དགོས་རེད། དེ་ནས་ཆོས་དེ་ཡང་དེ་རྣམ་རྫུན་གྱི་ཆོས་ལུགས་འདོད་པ་དེ་ཡང་དབུ་མ་རེད་ལབ་དགོས་རེད། ཡིན་ནའི་དོན་དུ་དེ་མིང་དེ་དབུ་མ་ཙམ་རེད་མ་གཏོགས་པ་གི་དོན་སེམས་ཙམ་པ་རེད་མ་གཏོགས་དབུ་མ་དེ་འགྲོ་གི་མི་འདུག་ཟེར། དཔེ་དུ་མ་དེ་དང་གཅིག་པ་གཅིག་རྐྱང་རང་རྒྱུད་པ་ལ་ཡང་མཐར་ཐུག་གི་དེ་ནས་དབུ་མ་ལྟ་བ་དང་མི་མཐུན་པ་ཞིག་གི་ཁས་ལེན་ཀུན་བྲལ་དུ་གནས་མ་ཐུབ་པ་ཞིག་ཁས་ལེན་ཞིག་ཡོད་པ་དབང་དུ་བཏང་ན། རང་རྒྱུད་པ་དེ་ཡང་དེ་ནས་གྲུབ་མཐའ་སྣང་བ་གཞན་དག་གི་ཁོངས་སུ་གཏོགས་རྒྱུ་མ་གཏོགས་པ་གི་དབུ་མ་གི་ལུགས་སྲོལ་དེ་ནི་ཁོ་རང་གི་དབུ་མ་གི་ར་བ་ཟེར་ན་ཡང་འདྲ། དེའི་གི་ཁོར་ཡུག་ནང་ན་རྩ་བ་ཉིད་ནས་ཚུད་གི་མ་རེད་གསུངས་ཏེ་ཁྱེར་དབུ་མ་པ་ཡིན་ནོ་ཟེར། ད་མདོར་ན་དེའི་གནས་སྐབས་སུ་ལ་ང་ཚོས་གང་བཤད་སོང་ཟེར་དུས་ཐ་སྙད་ཀུན་རྫོབ་སྒྱུ་མ་ལྟ་བུ་རེད། ད་ཐ་སྙད་ཀུན་རྫོབ་སྒྱུ་མ་ལྟ་བུ་ཁས་ལེན་ཡོད་རེད་མ་གཏོགས་ཡང་དངོས་པོ་སྟོབས་ཞུགས་ཟེར་བ་ཞིག་ཡོད་རེད། ཡིན་ནའི་དེའི་གི་དངོས་པོ་སྟོབས་ཞུགས་ཟེར་ཡ་དེ་ཀུན་རྫོབ་བདེན་པ་གི་སྐད་ཆ་རེད་ད། ཀུན་རྫོབ་བདེན་པ་དེ་ཡང་སྒྱུ་མ་ལྟ་བུ་དངོས་པོ་སྟོབས་ཞུགས་ལབ་དགོས་རེད་མ་གཏོགས། ང་ཚོའི་གི་དངོས་སྨྲ་བ་གཞན་དག་གི་འདོད་པ་ནང་བཞིན་ཞིག་གི་དངོས་འཛིན་ཞེན་ཆ་ཤུགས་ཆེན་པོ་ཞིག་རང་རྒྱུད་པ་དེ་ཚོ་ལ་ཡོད་མ་རེད། འོ་དེའི་གི་ཁས་ལེན་ཞིག་ཡོད་མེད་ཙམ་ཞིག་རེད་མ་གཏོགས་པ་གི་མཐར་ཐུག་གི་ད་ནི་ཟེར་ན་ཡང་འདྲ། དོན་དམ་བདེན་པ་གཞིར་བཞག་པ་གི་ལྟ་བ་ཁས་ལེན་ཀུན་བྲལ་དེ་གཉིས་ལ་ཐལ་རང་གཉིས་པོ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་དགོས། དེའི་ཁྱད་འཇོག་ཚུལ་དེ་གང་ཁྱད་པར་དེ་ཐལ་རང་གཉིས་པོའི་སློབ་དཔོན་ལ་འདོད་པ་དེ་འདྲ་ཁྱད་མ་འདྲ་བ་ཡོང་ཡ་རྒྱུ་རྐྱེན་གང་ལ་ཐུག་པ་རེད་ཟེར་ཏེ་དྲི་བ་ཞུ་དུས་དེའི་ལན་དེ་ལ་འདི་ལབ་དགོས་རེད། ཐལ་རང་གི་སློབ་དཔོན་ན་དབུ་མ་ལྟ་བ་གོང་བུ་ཚོགས་གསོག་གི་ཁྱད་པར་གྱིས་ལབ་འདུག་པ་དེ་རེད། འོ་དེའི་གི་རྒྱུ་མཚན་ལ་བརྟེན་ནས་རང་ལུགས་ཐ་སྙད་སྒྱུ་མ་ལྟ་བུ་ཞིག་ཁས་ལེན་ཡོད་མེད་དུ་ཁྱད་པར་དེ་སོང་སོང་བ་རེད་གསུངས། འོ་ད་དེ་འདྲ་བྱས་བཤད་ཤོར། འོ་དེ་ཡིན་དུས་ད་ལྟ་འདི་ནང་དེ་ནི་རྣམ་རྫུན་དབུ་མ་དང་དབུ་མ་པ་ཡིན་ནོ་ཟེར་བ་ཞིག་འདུག་བ། འོ་ད་དེ་ན་བཞག་གི་ཡིན།